This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2245་རབ་བྱུང་17་པའི་ས་ཁྱི་ལོའི་བོད་ཟླ་3་པའི་ཚེས་26་དང་། ཕྱི་ལོ་2018་ལོའི་ཟླ་5་པའི་ཚེས་11་རེས་གཟའ་པ་སངས་རེད། རྣམ་པ་ཚོས་གངས་ལྗོངས་གླེང་སྟེགས་ལ་གསན་རྒྱུར་དགའ་བསུ་དང་བཅས་བཀའ་དྲིན་ཆེ་ཞུས་པ་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། དེང་གི་ཆར་འདིར་རྒྱ་ནག་གཞུང་གིས་ནག་གཤེད་སྟོབས་ཤུགས་ཐེར་འདོན་དང་གསང་ཉུལ་འཛིན་བཟུང་ལ་སོགས་པར་བསྙད་པའི་དྲག་རྡུང་ཚ་ནན་གྱི་ལས་འགུལ་ཟེར་བ་ཞིག་བོད་ཁུལ་དུ་ཚ་ཚ་འུར་འུར་གྱིས་སྤེལ་གྱིན་པ་དང་། ལས་འགུལ་དེས་བོད་ཀྱི་ཤེས་ལྡན་མི་སྣའི་སྡེ་དང་། གཞུང་དང་ལྟ་སྤྱོད་ཐ་དད་ཅན། མི་རིགས་ལ་དགའ་ཞེན་དང་དུང་ཞེན་ཅན་སོགས་དམིགས་མེད་དུ་བཟུང་ནས་རྡུང་རྡེག་ནན་མོ་བྱེད་ཀྱིན་པ་མ་ཟད། མི་རིགས་ནང་ཁུལ་འགལ་བ་བཟོས་ནས་བོད་མིའི་ཆིག་སྒྲིལ་དང་འཆམ་མཐུན་ལ་གཏོར་བརླག་བརྒྱུད། བོད་ཀྱི་སྤྱི་ཚོགས་ཧྲལ་ཧྲིལ་དུ་གཏོང་བཞིན་པའི་སྐོར། བོད་དོན་ཉམས་ཞིབ་པ་ཞིག་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོ་ར་བོན་རྒྱ་གཉིས་ཀྱིས་བདུན་ཕྲག་འདིའི་ནང་འཛམ་གླིང་གང་སར་བྱུང་བའི་བོད་དོན་གྱི་གཙོས་གནས་ཚུལ་གལ་ཆེན་ཁག་ཅིག་བཤད་རྒྱུ་རེད། ཡོ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་གིས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་བྱས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་7་ཉིན་ཡོ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་འཚམས་འདྲིའི་གཟིགས་སྐོར་དུ་ཕེབས་ཡོད་པ་དང་། ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་མན་ནས་སྣེ་ཁྲིད་པའི་སྐུ་ཚབ་འཐུས་མི་རྣམས་བཀའ་ཤག་མཇལ་འཕྲད་ཁང་དུ་ཕེབས་ནས་སྲིད་སྐྱོང་མཆོག་དང་ཐུག་འཕྲད་དང་། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུ་ཞབས་ཐོ་མ་སི་མན་མཆོག་ལ་མཚོན་ན། ཡུན་རིང་ནས་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡིན་ཞིང་། ས་བ་སོ་སྒར་མཆོག་ལ་མཚོན་ན་ཡང་ང་རང་སྒེར་དང་འབྲེལ་བ་ཆེན་པོ་ཡོད་པ་སོགས་བརྗོད་ནས་ཁོང་ཚོ་ངོ་སྤྲོད་དང་། དེ་བཞིན་ཁོང་ཚོས་བོད་དོན་ཐད་རྒྱབ་སྐྱོར་གནང་བའི་ལོ་རྒྱུས་སོགས་མི་མང་ལ་ངོ་སྤྲོད་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་ལས་དོན་གནང་ཕྱོགས་སྐོར་དང་། བོད་ནང་གི་གནས་སྟངས་སོགས་མཚམས་སྦྱོར་གྱིས། ཡོ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱིས་མུ་མཐུད་དུ་བོད་དོན་ཐད་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཡང་བྱས་ཡོད་པ་རེད། དེ་མིན་ཕྱི་ཚེས་9་ཉིན་གོང་བརྗོད་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པར་བཞུགས་སྒར་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། མཇལ་ཁ་གྲུབ་པའི་རྗེས་སུ་ཡོ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པ་སྐུ་ཞབས་ཐོ་མ་སི་མན་ནས་གསུངས་དོན། That the European Union is supporting his middle way approach of His Holiness. We are in favor of the autonomous situation there, and of course we are against the ཡོ་རོབ་སྤྱི་མཐུན་ཚོགས་པ་ནས་གོང་ས་མཆོག་གི་དབུ་མའི་ལམ་ལ་རྒྱབ་སྐྱོར་དང་། བོད་མིར་མིང་དོན་མཚུངས་པའི་རང་སྐྱོང་དགོས་པ། བོད་ནང་དྲག་གནོན་བྱེད་བཞིན་པར་ངོ་རྒོལ་དང་། གལ་ཆེ་ཤོས་ནི་ཡོ་རོབ་སྤྱི་མཐུན་རྒྱལ་ཁབ་ཁག་ནང་བོད་དང་བོད་མིར་སེམས་ཐག་ཉེ་བ་ཡོད་པ་སོགས་བཀའ་མོལ་གནང་བའི་སྐོར་གསུངས་ཡོད་ལ། དེ་བཞིན་གོང་ས་མཆོག་གི་དེ་རིང་མཇལ་ཁ་རག་སྐབས་གོང་ས་མཆོག་གིས་ཡོ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གལ་གནད་སྐོར་དང་། ཡོ་རོབ་སྤྱི་མཐུན་ནང་རྒྱལ་ཁབ་མང་པོ་ཡོད་པ་དང་། དེ་དག་བར་ཞི་བདེ་འཆམ་གནས་ཡོད་པ་དེ་གལ་གནད་ཆེན་པོ་ཡིན་པ་སོགས་ཀྱི་སྐོར་བཀའ་སློབ་སྩལ་ཡོད་པ་སོགས་མཇལ་ཁ་ཡག་པོ་རག་པའི་སྐོར་ངོ་སྤྲོད་གནང་ཡོད། རྒྱ་ནག་ཧྲང་ཧའེ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་ནས་ཨན་པང་ཞེས་པའི་རྒྱ་ནག་གི་བདེ་འཇགས་འགན་སྲུང་གི་ཁེ་གཉེར་གསར་འཛུགས་གནང་མཁན་ཞིག་ལ་བསླུ་བྲིད་ཀྱི་གྱོད་དོན་གྱི་འོག་ཏུ་ཁྲིམས་ཐག་བཅད་ཡོད་པ་རེད། ཨེ་ཕི་གསར་ལས་ཁང་གིས་དེ་རིང་ཧྲང་ཧའེ་གྲོང་ཁྱེར་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཧྲང་ཧའེ་གྲོང་ཁྱེར་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་ཨང་དང་པོ་ཞེས་པས་གཟའ་ཕུར་བུའི་ཉིན་ཨན་པང་ཞེས་པའི་རྒྱ་ནག་གི་བདེ་འཇགས་འགན་སྲུང་གི་ཁེ་གཉེར་ཚན་པ་གསར་འཛུགས་གནང་མཁན་ཝུའུ་ཞའོ་ཧུའེ་ཡིས་མགོ་སྐོར་བསླུ་བྲིད་ཀྱི་ལམ་ནས་མ་རྩ་འཛུགས་མཁན་གྱི་ས་ནས་ཨ་སྒོར་ཐེར་འབུམ་བརྒལ་བ་བསྡུ་རུབ་བྱས་པའི་ཉེས་འཛུགས་ཀྱི་འོག་དུས་བཀག་ལོ་ངོ་18་ཀྱི་ཁྲིམས་ཐག་བཅད་པ་དང་མཚུངས་སུ། ཝུའུ་ཞའོ་ཧུའེ་ཡི་ལག་ནས་དམངས་སྒོར་དུང་ཕྱུར་100་དང་དུང་ཕྱུར་5་གཞུང་བཞེས་གཏོང་རྒྱུའི་བཀའ་ཁྱབ་བཏང་ཡོད་པ་སོགས་རྒྱ་ནག་གཞུང་འབྲེལ་གསར་ལམ་གྱི་སྟེང་དུ་གནས་ཚུལ་སྤེལ་ཡོད་པ་རེད། གོང་གསལ་ཨན་པང་ཞེས་པའི་བདེ་འཇགས་འགན་སྲུང་གི་ཁེ་གཉེར་ཚན་པ་དེས་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་ཝོལ་ཌོར་ཧྥུ་ཧོ་ཐེལ་ཞེས་པའི་མགྲོན་ཁང་དེ་བདག་གཉེར་བྱས་ཡོད་ལ། སྐབས་ཐོག་ཅིག་ལ་སྲིད་འཛིན་ཁྲོམ་ཕུ་གི་བུ་མོ་གི་ཁྱོ་ག་ལ་ཡང་ནིའུ་ཡོག་གྲོང་ཁྱེར་གྱི་ཐོག་བརྩེགས་ཅན་གྱི་ཁང་བརྩེགས་ཅིག་ལ་མ་རྩ་འཛུགས་རྒྱུའི་གླེང་སློང་ཡང་བྱུང་ཡོད་པ་རེད། ཨན་པང་བདེ་འཇགས་འགན་སྲུང་གི་ཁེ་གཉེར་གསར་འཛུགས་གནང་མཁན་གྱི་རྒྱ་མི་དེས་ཕྱིའི་རྒྱལ་ཁབ་ཁག་སྟེ་ཁ་ན་ཌ་ནས་ཁོ་རི་ཡ་གི་ནང་ཧམ་པ་ཆེན་པོ་གི་སྒོ་ནས་མགྲོན་ཁང་དང་ས་ཁང་རྒྱ་སྐྱེད་བྱས་པ་ལ་བརྟེན་ནས་སྙན་གྲགས་རྒྱས་པ་ཞིག་ཡིན་པ་དང་། ཨན་པང་བདེ་འཇགས་འགན་སྲུང་གི་ཁེ་གཉེར་ཚན་པ་དེ་བཞིན་ཕྱི་ལོ་2004་གི་ལོར་གསར་འཛུགས་གནང་བ་ནས་བཟུང་། གོང་ཞུས་རྒྱ་མི་དེས་མ་རྩ་འཛུགས་མཁན་དག་ལ་མགོ་སྐོར་བསླུ་བྲིད་བྱས་པ་དང་། གཞན་གྱི་མ་དངུལ་རང་ཉིད་ཀྱི་དངུལ་འཛིན་གྱི་སྟེང་ལ་ཁ་སྒྱུར་བྱས་པ་སོགས་ཀྱི་སྐྱོན་འཛུགས་རིམ་པ་ཕོག་ལ་བརྟེན་ནས། ད་རེས་ཧྲང་ཧའེ་ཁྲིམས་ཁང་གིས་ཁོང་གི་གྱོད་དོན་ལ་གཞིགས་ནས་ཁྲིམས་ཆད་བཏང་བ་ཞིག་ཡིན་པ་རེད། རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཀྱི་དབུ་ཁྲིད་རྣམས་ཉི་ཧོང་གི་རྒྱལ་སར་ཆེས་མཐོའི་ལྷན་འཛོམས་ཀྱིས་བྱང་ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་གནད་དོན་ཐད་རྒྱབ་སྐྱོར་ཁས་ལེན་གནང་ཡོད་པ་རེད། རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཀྱི་དབུ་ཁྲིད་རྣམ་པ་གསུམ་ཚེས་9་ཉིན་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ནང་ཆེས་མཐོའི་ལྷན་འཛོམས་བྱས་ཏེ། ཕྱོགས་གསུམ་གྱི་གྲོས་གཞི་མང་བོའི་ཐོག་གཅིག་མཐུན་གྱི་བསམ་ཚུལ་བཏོན་ཡོད་པ་མ་ཟད། གྲོས་མོལ་གྱི་ལམ་ནས་ཕན་ཚུན་བར་གྱི་འགལ་ཟླ་ཚང་མ་ཐག་གཅོད་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་བཞིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་དང་རྒྱ་ནག་གི་སྲིད་བློན་ལི་ཁི་ཆང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གསུམ་ནས་ཚོགས་འདུའི་རྗེས་སུ་མཉམ་འབྲེལ་གསར་འགོད་ལྷན་ཚོགས་ཐོག་གསུང་བཤད་གནང་སྐབས། དབུ་ཁྲིད་རྣམ་པ་གསུམ་པོ་ནས་རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཡུལ་གྲུ་གསུམ་པོས་སྟོབས་ཤུགས་གཅིག་ཏུ་བསྒྲིལ་ཏེ། དཔལ་འབྱོར་ནུས་ཤུགས་ཇེ་ཆེར་གཏོང་རྒྱུ་དང་། ཆབ་སྲིད་ཀྱི་ཤུགས་རྐྱེན་ཐད་ཟུར་ལྟ་བྱེད་རྒྱུ། ས་ཁུལ་དང་འཛམ་གླིང་ཧྲིལ་བོར་གནད་འགག་གི་སྒུལ་ཤུགས་སྐུལ་སྤེལ་བྱེད་རྒྱུ་དང་། ས་ཁུལ་གྱི་བདེ་འཇགས་ལས་དོན་ཐད་དབུ་ཁྲིད་རྣམ་གསུམ་གྱིས་བྱང་ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་མངའ་ཁུལ་དུ་འགྱུར་བར་གཅིག་མཐུན་གྱི་རྒྱབ་སྐྱོར་ཡོད་པ་དང་། དམིགས་འབེན་དེ་མངོན་འགྱུར་ཆེད་འབད་བརྩོན་གནང་བཞིན་པ་ནན་གསུང་དང་། དེ་བཞིན་ཡུལ་གྲུ་གསུམ་གྱིས་དཔལ་འབྱོར་ཉོ་ཚོང་དང་རིག་གནས། ལུས་རྩལ་སོགས་ཀྱི་ཁྱབ་ཁོངས་ནས་བརྗེ་རེས་དང་མཉམ་འབྲེལ་རྒྱ་སྐྱེད་གཏོང་རྒྱུར་ཡང་ཚང་མས་ཁས་ལེན་གནང་ཡོད་པ་རེད། གོ་ལའི་ལྷན་ཚོགས་ཐེངས་དགུ་པ་གི་ཐོག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་རྣམས་ལ་གཟེངས་བསྟོད་བྱས་ཡོད་པ་རེད་འདུག་ཕྱི་ཚེས་6་ནས་9་གི་བར་ཨ་ཧྥེ་རི་ཁའི་གླིང་ཕྲན་སེ་ནི་གོ་རྒྱལ་ཁབ་ཀྱི་རྒྱལ་ས་ཌ་ཁར་དུ། འཛམ་གླིང་གི་རྒྱལ་ཁབ་100་ལྷག་ནས་ཡོང་བའི་དམངས་གཙོ་དོན་གཉེར་བ་དང་གྲོས་ཚོགས་ཀྱི་འཐུས་མི། གསར་འགོད་པ་དང་ངལ་རྩོལ་གྱི་མཐུན་ཚོགས་ཀྱི་མི་སྣ་དང་ཆོས་ལུགས་དང་རིག་གཞུང་འདྲ་མིན་གྱི་དབུ་ཁྲིད་སོགས་ཀྱིས་གོ་ལའི་ལྷན་ཚོགས་ཐེངས་དགུ་པ་དེ་སྐོང་ཚོགས་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་ནས་ད་ཡོད་དམངས་གཙོ་གི་ལྟ་གྲུབ་སྲུང་སྐྱོབ་དང་། གོ་ལ་ཁྱོན་ཡོངས་སུ་ཉེ་བའི་དུས་སུ་དམངས་གཙོ་ལས་དོན་གྱི་ཁ་གཏད་དུ་ལངས་བཞིན་པའི་དབང་ཤུགས་ལ་གདོང་ལེན་གྱི་ཆེད་དུ་སྲིད་ཇུས་འཛིན་སྟངས་གང་འདྲ་བྱེད་དགོས་མིན་གྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་ཨ་མི་རི་ཀའི་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་མཐུད་པ་བསྟན་འཛིན་དཔལ་སྐྱིད་མཉམ་ཞུགས་གནང་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་གི་ལེ་ཚན་དེ་ཡིན། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། དེང་གི་ཆར་རྒྱ་ནག་གཞུང་གིས་ནག་བྱེད་སྟོབས་ཤུགས་ཐེར་འདོན་དང་གསང་ཉུལ་འཛིན་བཟུང་ལ་སོགས་པར་བསྙད་པའི་དྲག་རྡུང་ཚ་ནན་གྱི་ལས་འགུལ་ཟེར་བ་ཞིག་བོད་ཁུལ་དུ་ཚ་ཚ་འུར་འུར་གྱིས་སྤེལ་གྱིན་པ་དང་། ལས་འགུལ་དེས་བོད་ཀྱི་ཤེས་ལྡན་མི་སྣའི་སྡེ་དང་གཞུང་དང་ལྟ་སྤྱོད་ཐ་དད་ཅན། མི་རིགས་ལ་དགའ་ཞེན་དང་དུང་ཞེན་ཅན་སོགས་དམིགས་འབེན་དུ་བཟུང་ནས་རྡུང་རྡེག་ནན་མོ་བྱེད་ཀྱིན་པ་མ་ཟད། མི་རིགས་ནང་ཁུལ་འགལ་བ་བཟོས་ནས་བོད་མིའི་ཆིག་སྒྲིལ་དང་འཆམ་མཐུན་ལ་གཏོར་བརླག་བརྒྱུད། བོད་ཀྱི་སྤྱི་ཚོགས་ཧྲལ་བཤིག་ཏུ་གཏོང་བཞིན་པའི་སྐོར། བོད་དོན་ཉམས་ཞིབ་པ་ཞིག་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་གདན་ཞུའི་སྐུ་མགྲོན་ནི་ད་ལྟ་ཡོ་རོབ་སི་པན་ན་བཞུགས་པའི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷན་ཁང་རྒྱ་ཡིག་སྡེ་ཚན་གྱི་རྩོམ་སྒྲིག་པ་ཟུར་པ་སངས་རྒྱས་སྐྱབས་ལགས་ཡིན། སྐུ་ཞབས་སངས་རྒྱས་སྐྱབས་ཀྱིས་དེ་རིང་སི་ཀ་པའི་བརྒྱུད་ངའི་ལས་རིམ་ནང་མཉམ་ཞུགས་གནང་ཡོད། སངས་རྒྱས་སྐྱབས། དེ་རིང་ཁྱོད་གངས་ལྗོངས་གླེང་སྟེགས་ནང་ཞུགས་ནོ་བཀའ་དྲིན་ཆེ་ཞུ་ནི་ཡིན། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། སྟག་ལྷ་རྒྱལ། ལགས་སོ། ད་ངས་གོང་ནས་ཨ་ནི་མདོར་བསྡུས་སུ་ཞུས་པ་ནང་བཞིན་གྱི་ཨ་ནི་ཉེ་བའི་ཆར་འདི་ཆེས་རྒྱ་ནག་གི་ད་ཕྱི་ས་ན་ཡོད་ནོ་རྒྱ་ནག་གི་དམངས་གཙོ་རྒྱ་ནག་ཟེར་གོ་ནོ་དེའི་དྲ་རྒྱའི་སྟེང་ཁ་བྱང་བོད་ཀྱི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་མ་འོངས་པའི་བློ་འཚབ་ཟེར་ནོ་དེ་མོ་རྒྱ་ཡིག་གི་རྩོམ་ཟིག་སྤེལ་ཡོད་གི། དེ་མོ་རྩོམ་ཟིག་སྤེལ་ད་ལས་ཞི་ཅིན་ཕིང་གི་དབང་འཛིན་དུས་ཡུན་སྐབས་སུ་ད་འདས་པའི་ལོ་5་གི་ནང་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཡ་ང་བའི་ཚད་ལ་སླེབས་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་སྲོག་ཤིང་དུ་གྱུར་བའི་རིག་གཞུང་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་མཁན་བོད་མི་ཤེས་ལྡན་མི་སྣ་བའི་ཚོགས། དེ་བཞིན་དུ་བོད་མི་རིགས་ལ་དགའ་ཞེན་དང་དུང་ཞེན་ཅན་སོགས་དམིགས་འབེན་དུ་བཞག་ད་ལས་རྡུང་རྡེག་ཚ་ནན་གཏོང་བཞིན་པའི་སྐོར་གླེང་ཡོད་གི། རྩོམ་ཡིག་དེའི་འགོ་བཙུགས་མ་ཐག་ཏུ་ཆེས་བོད་དང་བོད་མིའི་མ་འོངས་པར་ཐུགས་ཁུར་དང་བློ་འཚབ་སྐྱེ་བའི་སེམས་ཁམས་ཟིག་བཟུང་ཡོད་གི། ངས་འདི་ཡི་མ་ར་བལྟས་སོང་ན། དེ་འདྲའི་སེམས་ཁུར་ཟིག་ཁྱོད་ཆི་སྐྱེས་ད་དེ་མོ་བློ་འཚབ་ཟིག་སྐྱེ་དོན་ཆི་ཟིག་ཡིན། ཁྱེད་དེ་ཐོག་མར་མ་ར་ཆོད་དྲ། རེད་ལ། ད་སྤྱིར་བཏང་2017་གི་ལོ་གི་འགྲོ་བ་མིའི་ཐོབ་ཐང་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ང་ཚོས་དེ་དང་འབྲེལ་ནས་ཨ་ནི་ཞི་ཅིན་ཕིང་གི་ད་སྲིད་དབང་བཟུང་ནས་འདས་པའི་ལོ་5་ཡང་ན་དེ་ལས་མང་བ་དང་མ་འོངས་པ་དེ་ཚོ་ལ་རྒྱ་ནག་གཞུང་གི་སྲིད་ཇུས་དང་ཞི་ཅིན་ཕིང་གི་སྲིད་ཇུས་དེ་ཚོ་ཚང་མ་ཕར་དབྱེ་ཞིབ་བྱས་མ་ཡོང་དུས་སྒང་ལ། ད་མ་འོངས་པ་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་མུ་མཐུད་དུ་ཛ་དྲག་ཏུ་འགྲོ་རྒྱུ་ཡིན་པ་དང་། སྔོན་ལས་སྡུག་རུ་འགྲོ་རྒྱུ་ཡིན་པ་དེ་འདྲ་གི་ད་དབྱེ་ཞིབ་བྱས་ན་ཅིག་ཤེས་ཡོང་གི་འདུག་དེ་འདྲའི་སྒང་ལ་རྒྱུ་མཚན་འདྲ་བོ་མང་པོ་ཅིག་ཡོད། ད་རིམ་པ་བྱས་ནས་ང་ནས་མ་ཡོང་གི་རེད། ཡིན་རྒྱུ་དེ་རེད། ད་རྒྱ་ནག་གཞུང་གི་ཞི་ཅིན་ཕིང་གཙོས་ཀྱི་ཞི་ཅིན་ཕིང་གི་དབང་ཆ་བཟུང་ནས་ལོ་5་གི་ནང་ལོགས་དང་། ཨ་ནི་འདས་པའི་ལོ་གཅིག་གི་ནང་ལོགས་ཀྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ལ་དབྱེ་ཞིབ་བྱེད་ཡ་དང་། ད་ལྟ་རྒྱ་ནག་གཞུང་གིས་སྤེལ་བཞིན་པའི་སྲིད་བྱུས་དེ་ཚོ་ལ་ཉམས་ཞིབ་བྱེད་ཡོང་དུས་སྒང་ལ། ད་མ་འོངས་པ་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཚབས་ཆེན་དང་སྡུག་རུ་འགྲོ་རྒྱུ་ཡིན་པའི་རྐྱེན་གྱིས། ང་སྒེར་ལ་མཚོན་ན་ཨ་ནི་བློ་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་ཟེར་ངས་དེ་འདྲ་ཅིག་ཚོར་ཡོང་གི་འདུག་ལགས། རེད། ཨ་ནི་ཁྱོས་བལྟས་ན་འདི་ད་ཞི་ཅིན་ཕིང་གི་སྔོན་དེ་ཧུའུ་ཅིན་ཐའོ་གི་སྐབས་དང་ཅང་ཙེ་མིན་གི་སྐབས་དེ་དང་། ཨ་ནི་དེ་རིང་གི་ཞི་ཅིན་ཕིང་གི་སྐབས་ཐོག་འདི་བལྟས་སོང་ན། བོད་ཐད་ཟེར་ན་མ་འདྲ། བོད་དོན་ཐད་ཟེར་ན་མ་འདྲ། བོད་ཁུལ་ལ་ཟེར་ན་མ་འདྲ། དེ་སྲིད་ཇུས་རྩ་བའི་ཁྱད་པར་ཆི་ཟིག་ཡོད་གི་བསམ་གི། ཁྱེད་གོང་ནས་བཤད་ནང་བཞིན། ཧུའུ་ཅིན་ཐའོ་དེ་ནས་ཅང་ཙེ་མིན་ཁོ་རང་ཚོ་གི་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་སྟངས་དང་བོད་ཐོག་ལ་འཛིན་ཡག་གི་སྲིད་ཇུས། དམར་ཤོག་གཞུང་གཅིག་ཡིན་པའི་ཆ་ནས་ཁོ་རང་ཚོ་གཞི་རྩའི་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་གཅིག་པ་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་དབང་ཆ་འཛིན་དགོས་ནོ་གི་དུས་ཚོད་དེའི་སྐབས་སུ། དུས་རིམ་དེའི་ནང་ལོགས་ལ་བོད་ཀྱི་གནས་སྟངས་ལ་བལྟས་ནས། བོད་ནང་ལོགས་ཀྱི་འགྱུར་འགྲོས་ལ་བལྟས་ནས་ཨ་ནི་སྲིད་ཇུས་མ་འདྲ་བ་ཞིག་སྤེལ་ཡོང་གི་རེད། ཧུའུ་ཅིན་ཐའོ་དང་ཅང་ཙེ་མིན་ཁོ་རང་ཚོ་གི་དུས་ཚོད་ལ་སྲིད་ཇུས་སྡུག་རུ་འགྲོ་གི་ཡོད་རེད། དཔེར་ན་ད་ཆབ་སྲིད་ཀྱི་སློབ་གསོ་ཟེར་ཡ་འདྲ་བོ་བོད་ལ་དེའི་ལས་སྲིད་ཇུས་དེ་ལག་བསྟར་བྱེད་ཡ་གི་འགོ་བཙུགས་པ་རེད། ཡིན་ན་ཡང་དེའི་གི་སྲིད་ཇུས་གི་ལག་བསྟར་བྱེད་སྟངས་དང་དེ་སྐབས་དེར་ད་ཚོ་གཙོ་བོ་དེ་བོད་རང་སྐྱོང་ལྗོངས་གཙིགས་སུ་བཟུང་ནས་སྲིད་ཇུས་དེ་འདྲ་ལག་བསྟར་བྱས་ཡོད་རེད། ད་རྗེས་ནས་ལྷག་པར་དུ་2008 ད་ཞི་ཅིན་ཕིང་གི་དབང་ཆ་ཟིན་རྒྱུ་རྗེས་ནས་ངོ་མ་ཡོད་ཡ་གི་སྲིད་ཇུས་དེ་དེའི་སྒང་ལ་ཨ་ནི་ད་དེང་རབས་ཀྱི་ཚན་རིག་གི་ལག་རྩལ་ཧ་ཅང་གི་ཚད་མཐོ་བོ་ཡིན་ཡ་དེ་འདྲ་གི་ཐབས་ཤེས་བེད་སྤྱོད་བྱས་ནས་མུ་མཐུད་དུ་དམ་དྲག་བྱེད་ཡ་གི་སྲིད་ཇུས་དེ་བོད་རང་སྐྱོང་ལྗོངས་གཙོས་བྱས་ཨ་ནི་བོད་ཀྱི་ས་ཁུལ་ཡོངས་ལ་མདོ་དབུས་ཁམས་གསུམ་ཡོངས་ལ་ཨ་ནི་ཁྱབ་ནས་ཨ་ནི་སྲིད་ཇུས་དེ་ལག་བསྟར་བྱས། དེའི་སྒང་ལ་ལག་བསྟར་བྱེད་ཡ་གི་བྱེད་སྟངས་དེ་ཧ་ཅང་གི་གདུག་རྩུབ་ཆེན་པོ་དང་ཧ་ཅང་གི་བློ་འཚབ་ཡོད་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་འདུག་དཔེར་ན་ད་ཆོས་ལུགས་ཀྱི་སྒང་ལ་ད་དགོན་པ་ནས་གྲྭ་པ་ཕུད་ཡ་དང་དགོན་པ་གཏོར་བཤིག་བྱེད་ཡ་དང་དེ་སློབ་གསོ་གི་སྒང་ནས་བོད་ཀྱི་སྐད་ཡིག་དེ་སློབ་གྲྭ་ནང་ལོགས་ནས་སློབ་དེབ་ནང་ལོགས་ནས་ཇེ་ཉུང་ང་བཏང་ཡ་དང་སློབ་ཚན་གཞན་དག་ཚང་མ་རྒྱ་ཡིག་ནང་ཁྲིད་ཡ་དེ་འདྲ་གི་སྲིད་ཇུས་དེ་ངོ་མ་ཡོད་རེད། ད་ལ་དེ་འདྲ་གི་ཤུགས་ཆེན་པོ་དང་དེ་འདྲ་གི་དམ་དྲག་ཆེན་པོའི་སྒང་ནས་འགྲོ་གི་ཡོད་པ་མ་རེད། ད་ལྟ་ཞི་ཅིན་ཕིང་དབང་ཆ་ཟིན་ནོའི་རྗེས་ནས་ད་སྲིད་ཇུས་དེ་ཚོ་རྦད་དེ་ལག་བསྟར་དེ་རྦད་དེ་མ་ག་རེ་ཟེར་དགོས་ནི། ཞི་ཞིང་ཚགས་པའི་སྒོ་ནས་མ་ལག་བསྟར་བྱས་ཡོང་དུས་སྒང་ལ་ད་བོད་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་གི་ཡོད་ཡ་དེ་རྦད་དེ་གསལ་བོ་རེད། དེ་ནི་སྒང་ལ་ཁོ་རང་ཚོ་གི་གཞི་རྩའི་གི་བོད་ཐོག་ལ་འཛིན་ཡ་གི་སྲིད་ཇུས་དེ་གཅིག་པ་རེད། ཡིན་ན་ཡང་སྐབས་སྐབས་ཀྱི་དགོས་མཁོ་དང་བསྟུན་ནས་ཡོང་ཡ་ནས་མ་གཏན་འབེབས་བྱེད་རྒྱུ་སྲིད་ཇུས་དེ་ཨ་ནི་ཞི་ཅིན་ཕིང་གི་སྐབས་སུ་སླེབས་དུས་སྒང་ལ་ཧ་ཅང་གི་དམ་དྲག་དང་ཧ་ཅང་གི་ཁྱབ་ཆེན་པོའི་སྒོ་ནས་མ་ལག་བསྟར་བྱས་ཡོད་ནོ་དེ་འདྲ་གནས་སྟངས་ཅིག་རེད་ལགས། ལགས་སོ། ཨ་ནི་ད་གོང་ནས་སངས་སྐྱབས་ཀྱིས་གསུངས་པ་ནང་བཞིན་རེད། ད་དེའི་ལོ་སྔོན་མར་འུ་ཆོ་ས་ཡ་དེ་རེད། ཨ་ནི་བོད་ཀྱི་ནང་བསྟན་སློབ་གླིང་ཆེ་ཤོས་དེ་བླ་རུང་སྒར་རེད། བླ་རུང་སྒར་གྱི་ནང་སོང་ངས་ར་རྒྱ་ནག་གཞུང་གི་ལས་བྱེད་པ་ཏང་ཡོན་སོང་ངས་ངག་གི་ད་ལི་ར་ཨ་ནི་དགོན་པ་འཛིན་སྐྱོང་དོ་དམ་གི་འཇུག་གོ་ནོ་དེ་ལས་ཅིག་ཤེས་ཐུབ་པ་ཅིག་ཡོད་ནོ། ད་བོད་ཀྱི་ད་རིག་གནས་ཀྱི་སྲོག་ཤིང་དུ་གྱུར་པ་ཟེར་ན་མ་འདྲ། འུ་ཟོ་རིག་གནས་ཀྱི་ལྟེ་གནས་ཆེ་ཤོས་དེ་དགོན་སྡེ་ཁག་ཡིན་དགོས་ནི་རེད། དགོན་པ་ཁག་གི་ནང་སོང་ངས་ར་སྲོལ་རྒྱུན་གྱི་དགོན་པ་དུ་སོང་ངས་ར་ད་རྒྱ་ནག་གི་དེང་རབས་ཀྱི་དེང་ཤོས་ཀྱི་བཏང་གོ་ནོ་གི་རྣམ་པ་དེ་ཤར་བ་རག་ཅིག་ཅིག་དེ་མ་ཐག་རྒྱ་ནག་གི་ད་ཅིག་ད་ཞི་ཅིན་ཕིང་གི་དབང་ཆའི་དཀྱིལ་འཁོར་དུ་ན་འུ་ཟོ་བོད་དོན་ལ་ཧ་ཅང་རྒྱུས་མངའ་ཡོད་པའི་མི་སྐོར་ཟིག་ཡོད་པ། དཔེ་འཇོག་བྱས་ན་ད་ཅིག་ལོ་ངོ་30ལྷག་གི་རིང་ད་མཚོ་སྔོན་ཨ་ནི་ཨ་མདོ་ཁུལ་ནས་བསྡད་ནོ་གི་ཀྲའོ་ལི་ཅི་ལྟ་བུ་ད། དེ་མ་ཡིན་པའི་ད་ལྟ་གི་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་དུ་ཝུའུ་དབྱིང་ཅེ་དུ་ད་བྱུང་ཆུང་ནས་བསྡད་ལི་ལྷ་ས་ནས་སྐྱེས་བསྡད་ལི་མཐའ་མ་སློབ་གྲྭ་འགྲོ་ས་བོ་ད་སློབ་གྲྭ་ནས་མཐར་ཕྱིན་ས་བོ་ལ་སོགས་བོད་རང་སྐྱོང་ལྗོངས་ཀྱི་སློབ་གྲྭ་ཆེན་མོ་དེ་ཡིན་པ། ད་བོད་ལ་རྒྱུས་མངའ་ཡོད་ནི་མི་སྐོར་ཟིག་སོང་ངས་ར་བོད་ལ་ཕྱིར་ར་སྡང་ཆུང་བ་གི་འཇུག་གི་འདི་ལ་སོགས་ད་དངོས་གནས་དྲང་ནས་བཤད་ན་སྔོན་ཆད་དང་རྦད་དེ་མ་འདྲ་བ་ཅིག་རེད། དེ་མ་གཏོགས་སངས་རྒྱས་སྐྱབས། ད་ཉེ་ཆར་ཟླ་4པའི་ཚེས་20གི་ཉིན་དེ་ཨ་མེ་རི་ཀའི་ཕྱི་སྲིད་ལྷན་ཁང་གིས་ད་2017ལོ་གི་རྒྱལ་ཁབ་འགའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཟེར་ནས་ལོ་འཁོར་སྙན་ཐོ་ཟིག་སྤེལ་ཡོད་གི་མོ། སྙན་ཐོ་དེའི་ནང་ན་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ར་ཨ་ནི་མི་སེར་སྤྱི་ཚོགས་རང་དབང་སྨྲ་བརྗོད་སོགས་ཚད་བཀག་བྱས་ནས་མི་ཚད་རང་དབང་ཁྲིམས་རྩོད་པ་དྲག་གནོན། རང་དབང་གི་ཆ་འཕྲིན་ལ་སྟངས་འཛིན། ཁྲིམས་སྐྱོང་ལ་གཏོར་བརླག་བྱས་དང་བྱེད་བཞིན་ཡོད་གི་ཟེར་དེ་ད་ལས་སྐྱོན་བརྗོད་ལས་ཡོད་གི། ད་སྤྱིར་བཏང་རེད། དེ་ནས་བྱེ་བྲག་ཏུ་ཆི་ཟིག་ཡོད་གི་ན། དཔེར་ན་ཅིག་བོད་ཁུལ་དང་ཨ་ནི་ཡུ་གུར་ས་ཁུལ་གྱི་གནས་སྟངས་དེ་ཧ་ཅང་གི་ཨ་ནི་ཅིག་ཛ་དྲག་ཡིན་པ་དང་དེ་ལ་བློ་འཚབ་ཡོད་ཚུལ་སྙན་ཐོ་ནང་འཁོད་ཡོད་གི། རྩ་བའི་ཆ་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་དེ་ད་ཨ་ནི་དེ་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་དེའི་ནང་ནས་གཙོ་བོ་བོད་དང་ཨ་ནི་ཡུ་གུར་གྱི་སྐོར་ར་ཆི་མོ་ཟིག་གླེང་ཡོད་གི། ཨ་ནི་དེ་ཅིག་ངོ་སྤྲོད་ཟིག་ཡིན་ར། ལགས་སོ། ད་ཅི་ནི་གོང་ནས་ཞུས་པ་ནང་བཞིན་རེད། ཕྱི་ཟླ་4ད་རེས་ཚེས་20ཉིན་ ཨ་ནི་ད་འདི་ཨ་རིའི་གཞུང་གི་སྙན་ཐོ་ཆགས་ཀྱི་རེད། ཨ་རིའི་གཞུང་གི་ལོ་རེ་རེ་འདི་འདྲ་གི་སྙན་ཐོ་ཅིག་བཏོན་དགོས་རེད། རྒྱལ་ཁབ་གཞན་དག་སོ་སོ་གི་རྒྱལ་ཁབ་སོ་སོ་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཟེར་ནས་ད་སྙན་ཐོ་འདི་བཏོན་དགོས་རེད། ཡིན་ནའི་གི་ལ་ད་རེས་གི་འདིའི་ནང་ལོགས་ནས་སྤྱིར་བཏང་ད་ཁོ་རྒྱལ་ཁབ་མང་བ་ཟིག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་མར་བཀོད་གོ་རེད། དེའི་ནང་ལོགས་ནས་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་མར་བཤད་ཡོང་དུས་སྒང་ལ་ད་བོད་དང་ཤར་ཏུར་ཀི་སི་ཐན་གཉིས་རང་བཞིན་གྱི་ཆགས་ཡོང་གོ་རེད། ཁྱེད་གོང་ནས་བཤད་ཡག་གི་རྒྱུན་ལྡན་གྱི་འགྲོ་བ་མིའི་ཐོབ་ཐང་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་ཡ་དང་དེ་ཚོ་ཧ་ཅང་གི་ཛ་དྲག་ཡིན་པ་མ་ཟད། ད་བོད་ནང་ལོགས་དང་ཤར་ཏུར་ཀི་སི་ཐན་གཉིས་ཆ་ནས་ལྷག་པར་དུ་བོད་ཀྱི་ནང་པ་དང་ནང་ཆོས་ལ་དད་པ་བྱེད་མཁན་དང་སློབ་གཉེར་བྱེད་མཁན་དེ་ཚོ་ལ་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་པ་དང་། དེ་ནས་སྐད་དང་ཡི་གེ་ལ་སོགས་པ་དེ་མ་ཚད་ད་སོ་སོ་གི་ངོས་འཛིན་གྱི་མི་རིགས་ཀྱི་ངོ་བོ་དེ་རྡུང་རྡེག་བྱེད་ཀྱི་ཡོད་ཡ། ཨ་ནི་ད་ཤར་ཏུར་ཀི་སི་ཐན་ནི་གཅིག་པ་རེད། ཤར་ཏུར་ཀི་སི་ཐན་གྱི་ད་ཆོས་ལུགས་དང་སྐད་ཡིག་ཨ་ནི་མི་རིགས་ཀྱི་ངོ་བོ་ཡུ་གུར་ཡིན་ཟེར་ཡ་མི་རིགས་ཀྱི་འདུ་ཤེས་འཛིན་མཁན་འཛིན་པ་དང་དེ་ཚོ་ལ་སོགས་པ་ཨ་ནི་རྡུང་རྡེག་ཤུགས་ཆེན་པོ་གཏོང་གི་ཡོད་ཡ་དང་། དེ་ལ་ཧ་ཅང་གི་ད་ལྟའི་གི་སྙན་ཐོ་འདིའི་ནང་ལོགས་ནས་ཧ་ཅང་གི་བློ་འཚབ་སྐྱེ་དགོས་ཡ་གི་གནས་སྟངས་ཅིག་རེད་ཟེར་དམིགས་བསལ་བྱས་ནས་ད་རེས་གི་བོད་གི་གནས་སྟངས་དང་ཤར་ཏུར་ཀི་སི་ཐན་གི་གནས་སྟངས་དེ་གཉིས་ཆ་འདི་སྙན་ཐོ་ནང་ནས་དམིགས་བསལ་བྱས་ནས་དེ་འདྲ་བཏོན་ཡོད་གི། རེད་ཡ། སངས་རྒྱས་དེ་མ་གཏོགས་ཨ་ནི་འདི་ད་ཁྱོད་རྩོམ་དེ་ནང་ན་གླེང་མེད་ཀི་ར། ད་ཉེ་ཆར་ཡིན་ན་ཨ་རིའི་གྲོས་ཚོགས་ཀྱི་ཨ་ནི་ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29སོན་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ད་ཟླ་4པའི་ཚེས་25ཉིན་མོ་དེ་ཨ་རིའི་གྲོས་ཚོགས་ཀྱིས་གྲོས་ཆོད་429ཟེར་ཟིག་བཞག་བསྡད་ལས། ད་བོད་ཀྱི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་གྱི་འགན་དབང་ཆ་ཚང་དེ་བོད་མི་མང་ཡོད། གལ་ཏེ་རྒྱ་ནག་གིས་དེ་ཐེ་གཏོགས་བྱས་ན་དེ་ངོས་ལེན་གཏན་ནས་མི་བྱེད། དེ་གཅིག་ཟེར་ཡོད་གི། དེ་ནས་གཉིས་ནས་དེ་བཞིན་དུ་ལོ་རེ་རེ་གི་ཟླ་3པའི་ཚེས་10རེད། ད་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་བོད་ཀྱི་རང་དབང་གི་ཉིན་མོ་སྲུང་བརྩི་བྱེད་རྒྱུ་ཡིན་ཟེར་དེ་མོ་གཉིས་གཏན་འཁེལ་ཡས་ད་ལས་ར་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་གསལ་བསྒྲགས་སྤེལ་ཡོད་གི་མོ། ཁྱོས་གནས་ཚུལ་འདི་མཐོང་ཡོད་ཀྱི་རེད། མཐོང་ཡོད་ན་ཨ་ནི་གོང་ཞུས་ཨ་རིའི་གྲོས་ཚོགས་ཀྱིས་བཞག་ནོ་གི་གྲོས་ཆོད་429ཟེར་གོ་ནོ་དེ་ཁྱོས་དགེ་མཚན་ཆི་མཐོང་སོང་། ཨ་རི་གི་ད་རེས་ཀྱི་གྲོས་ཆོད་དེ་སྒང་ནས་ད་ཁྱེད་གོང་ནས་བཤད་ནང་བཞིན་གནད་དོན་གལ་ཆེན་པོ་གཉིས་ཆགས་ཡོད་རེད། གཅིག་དེ་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྐོར་དང་། གཅིག་དེ་ད་ཨ་མི་རི་ཀའི་གཞུང་གི་ངོས་ནས་ཨ་ནི་ད་རེས་ཀྱི་གྲོས་ཚོགས་ཀྱི་ངོས་ནས་ད་རེས་ཀྱི་ཕྱི་ཟླ་3པ་གི་ད་རེས་10འདི་བོད་ཀྱི་ཉིན་མོ་གཏན་འཁེལ་ཡ་དེ་འདྲ་གི་གྲོས་ཆོད་བརྗོད་བྱ་གཙོ་བོ་གཉིས་དེ་རེད། ད་འདི་གལ་ཆེན་པོ་རེད་ཆགས་ཡོད་རེད། གཅིག་ནི་གལ་ཆེན་པོ་ཡིན་པ་དེ་དཔེར་ན་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ལྟ་བུ་མཚོན་ན། ད་རྒྱ་ནག་གཞུང་གིས་གར་སོང་ཆ་མེད་ཟིག་ད་འགྲོ་བ་མིའི་ཐོབ་ཐང་ཚིག་གི་ནང་དེ་བེད་སྤྱོད་བྱེད་ཡོད་རེད། གར་སོང་ཆ་མེད་ཟིག་ནས་ཆེད་དུ་ཟིག་ཡ་རེད། གཞུང་གིས་ད་བཙན་ཁྲིད་བྱས་ནས་ཨ་ནི་ལོ་23འགོར་རེད། ལོ་23འདིའི་ནང་ལོགས་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་ཁོའི་ནང་མི་བཅས་པ་ད་ལྟ་ག་བ་ཡོད་ན། གང་ན་ཡོད་ན། ཆི་ཟིག་ཡིན་དགོས་ན་གནས་སྟངས་ཆི་ཟིག་ན་གཅིག་ར་འཛམ་གླིང་གིས་ཤེས་གི་ཡོད་པ་མ་རེད། དེ་འདྲའི་སྒང་ལ་ཨ་རི་ལྟ་བུའི་རྒྱལ་ཁབ་ཅིག་གི་ནང་ལོགས་ནས་འདི་འདྲ་གི་གྲོས་ཆོད་ཅིག་བཞག་ཐུབ་པ་ཡིན་ན་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་ནང་ལོགས་ནས་ད་ལྟ་གི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་གི་གནད་དོན་འདི་མི་ཚང་མ་གི་མ་བརྗེད་ཡ་དང་འདི་འདྲ་གི་དཀའ་ངལ་ཞིག་དང་འདི་འདྲ་གི་གནས་སྟངས་ཅིག་ཡོད་པ་དེ་འཛམ་གླིང་གི་ངོས་འཛིན་གསལ་བོ་ཆགས་ཐུབ་ཡ། ཨ་ནི་དེ་ལ་ཅིག་རང་ཁྱིམ་གྱི་མི་གཅིག་གཉིས་ཅིག་དང་ཡང་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་བཞག་ཡ་དེ་འདྲ་མ་ཡིན་པ་བྱས། ཨ་ནི་འདིའི་སྒང་ལ་འདི་གལ་ཆེན་པོ་ཅིག་ཆགས་པ། ད་གཉིས་པ་སྤྱི་ཟླ་3པའི་ཚེས་10རེད། ད་འདི་བོད་མི་སྒེར་ལངས་ཀྱི་ཉི་མ་ཆགས་པ་རེད། ད་འཛམ་བུ་གླིང་ན་ཡོད་ཡ་གི་བཙན་བྱོལ་བོད་མི་ཚང་མ་གི་སྤྱི་ཟླ་3པ་ཏ་རིག་10གི་ཉིན་ལ་ཨ་ནི་ལས་འགུལ་སྣ་ཚོགས་སྤེལ་ནས་རྒྱལ་ཁབ་གང་ན་ཡོད་ན། གྲོང་ཁྱེར་གང་ན་ཡོད་ན། མྱི་གི་མང་ཉུང་ང་མ་ལྟོས་རེད། གཉིས་ཡོད་ན་གསུམ་ཡོད་ན་10ཡོད་ན་ལྔ་ཡོད་ན་100ཡོད་ན་1000ཡོད་ན། ཉི་མ་འདི་རྗེས་དྲན་བྱེད་ཡ་གི་ལས་འགུལ་སྤེལ་གི་ཡོད་རེད། དེ་འདྲའི་སྒང་ལ་དོན་དམ་པའི་འདིའི་འཛམ་གླིང་ནང་ལོགས་ན་ཡོད་ཡ་བཙན་བྱོལ་བོད་མི་གི་ལོ་རྟག་པར་གི་ད་ལས་འགུལ་ཟེར་ན་འདྲ་ཉི་མ་གལ་ཆེན་པོ་ཅིག་ཆགས་པ་རེད། དེ་འདྲའི་སྒང་ལ་ཡང་འདི་འདྲ་གི་གྲོས་ཆོད་ཅིག་བཞག་པ་འདི་གིས་ད་སྤྱི་ཟླ་3པ་ཏ་རིག་10ཟེར་ནོ་གི་འདི་ཆི་ཟིག་ཡིན་ན་འདི་གལ་ཆེན་པོ་ཡིན་ཡ། འདི་ད་སྤྱི་ཟླ་3པ་ཏ་རིག་10ནས་བྱུང་ནོ་གི་གནད་དོན་འདི་ད་ལྟ་འཛམ་གླིང་ན་མུ་མཐུད་དུ་བསྡད་ཡོད་པ། འདི་ག་རེ་རེད་ན་ད་ལྟ་བོད་དོན་འདི་བྱུང་ཡ་དེ་རྒྱུ་རྐྱེན་འདྲ་བོ་སྤྱི་ཟླ་3པ་ཏ་རིག་10དེ་ཆགས་ཡོད་རེད། ཆགས་བསྡད་ཡོད་རེད། ལོ་60གི་སྔོན་གི། ཡིན་དུས་སྒང་ལ་འདི་འདྲ་གི་གྲོས་ཆོད་ཅིག་བཞག་པ་འདི་བོད་དོན་ཟེར་ན་འདྲ་ཨ་ནི་བོད་དོན་དང་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་གི་གནས་སྟངས་ལ་རྒྱལ་སྤྱིའི་སྟེང་ནས་དོ་སྣང་བྱེད་ཡ་དང་ཕར་རྒྱ་ནག་གཞུང་ལ་ལན་གསལ་བོ་ཅིག་སྤྲད་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཡོད་པ་དང་ཨ་ནི་དོན་སྙིང་ལྡན་པའི་གྲོས་ཆོད་ཅིག་རེད་བསམ་གྱི་འདུག་ལགས། ཨོ་ཟོ་ནི་ངས་དེའི་ཐོག་ནས་ད་འོང་ཙིག་ཟིག་ཧ་ར་ཙིག་ཟིག་བལྟས་ན། དེ་དང་ཆབས་ཅིག་དེའི་ཉི་མ་དེ་ཟླ་4པའི་ཚེས་25ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གི་འཁྲུངས་སྐར། དེའི་ཉི་མ་དེ་རྒྱལ་བ་རིན་པོ་ཆེ་གི་ར་ དེ་ལས་གི་མཛད་རིམ་ཚོ་ཨ་ནི་གྲུབ་པའི་དེ་ནས་ཡར་ཕྱིར་རྡ་རམ་ས་ལ་ཕེབས་སྐོར་ས་ཚོ་ཀ་གོ་གནམ་ཐང་ནས་གསར་འགོད་པ་ཟིག་གི་ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་སྐོར་དྲིས་ས་ཚོ། ཨ་ནི་ཉེ་བའི་ཆར་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པ་མ་ཟད། ཨ་ནི་ཅིག་རྒྱུན་ལྡན་གྱི་སློབ་གྲྭ་འགྲིམ་མི་ད་ཡོད་པ་རེད་ཟེར་བ་རྒྱལ་བ་རིན་པོ་ཆེ་གིས་དེ་གསུངས་ཡོད་རེད། ད་ཧ་ཅང་གསལ་བོ་ཅིག་ཁ་རྩང་རེད། ད་ཟླ་5་པའི་ཚེས་9་གི་ཉི་མ་འདི། བོད་ལྗོངས་ཀྱི་ད་མཐོ་རིམ་ལས་བྱེད་ཟེར་ན་འགྲིག་གི། ད་ལྷ་ས་གྲོང་ཁྱེར་གྱི་ཨ་ནི་ཅིག་གྲོང་ཁྱེར་སྤྱི་ཁྱབ་པ་ཟོ་ཟེར་གྱི་ན་འདྲ། དེ་མ་གཏོགས་ད་ཆ་བོ་ལྷོ་ཁ་གྲོང་ཁྱེར་སྤྱི་ཁྱབ་པ་ཟེར་གྱི་ན་འདྲ། དེ་མོ་མྱི་གསུམ་ཁ་ན་ཌ་ཡོང་ད་ལེ། ཁ་ན་ཌ་གི་གྲོས་ཚོགས་ཀྱི་ནང་ནས་ཨ་ནི་མྱི་གསུམ་དེ་ཅིག་ཉན་ཞིབ་ཟིག་ཡོད་གི། ད་ཉན་ཞིབ་ཟིག་ན་ཁོང་ཚོ་གསུམ་པོ་དེ་ནས་ཟེར་གི་ད་ལེ། ཁ་ན་ཌའི་གྲོས་ཚོགས་འཐུས་མི་སྐོར་ཟིག་ཁོང་ཚོ་དྲི་བ་འཕེན་གི་ད་གི། དེ་མྱང་ཉན་ཞིབ་ཟིག་ན་རྒྱ་གི་ཐིན་ཀྲིན་ཧུའེ་ཟེར་གོ་ནི་དེ་རེད། དེའི་སྐོར་ས་ཚོ་དེའི་ནང་གི་ལྷ་ས་གྲོང་ཁྱེར་གི་སྤྱི་ཁྱབ་པ་དེས་ཆི་ཟེར་གོ་གི་ན། པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་སྐོར་དེ་ཁ་ན་ཌ་གི་ཨ་ནི་གྲོས་ཚོགས་འཐུས་མི་ཟིག་གི་དེའི་དྲི་བ་དྲིས་ས་ཚོ། ཨ་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་ལྟ་ཨ་ནི་སྐུ་འཚོ་བཞུགས་ཡིན་ནི་མ་ཚད་སློབ་གྲྭ་ཆེན་མོ་ཐོན་ཚར་ཡོད་པ་འདྲ་ཟེར་དེ་གསུངས་སོང་། དེ་ལ་བབ་པའི་ཉི་མ་ཟིག་ག་ཁྱེད་ཀྱིས་མཐོང་ཐུབ་ཀི་རེད། ཁྱེད་ཀྱིས་གོ་ཐུབ་ཀི་རེད་དེ་ཟེར་སོང་། རྩའི་ཆ་ནས་རྒྱལ་བ་རིན་པོ་ཆེ་དེ་མོ་ཨ་ནི་གནས་ཚུལ་ཅིག་འཕྲོད་ཡོད་པ་དང་། དེ་བཞིན་དུ་ད་ཁ་སང་འདི་བདེན་གསལ་བོ་ཅིག་རེད། རྒྱ་ནག་གི་རིམ་པ་བཞིན་དུ་འདི་ཡི་ད་ལི་ད་ཅིག་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་འདི་ཕྱི་ཚོ་འདིའི་བསྒྲགས་གོ་ནི་འདི་ཁྱོད་འདི་ཐད་ལ་ལྟ་ཚུལ་ཆི་ཟིག་ཡོད། རེད་ལ། ད་ཅི་འདི་རྒྱ་ནག་གི་ལྟ་བའི་ཆེ་ཁོངས་ནས་ཞུ་ཡ་གི་རྒྱ་ནག་གཞུང་གི་བྱེད་སྟངས་དེ་དང་། ད་རྒྱལ་བ་རིན་པོ་ཆེ་གི་གསུང་ཡ་དེ་ཚོ་སྤྱིར་བཏང་གི་གསར་འགྱུར་བརྒྱུད་ལམ་ནང་ལ་ཐོན་ཡ་དེ་ཐེངས་དང་པོ་མ་རེད། དཔེར་ན་རྒྱ་ནག་གཞུང་གི་ངོ་མ་ཐེངས་ངས་དྲན་པ་ཡིན་ན་ཐེངས་གཉིས་འདྲ་བོ་ཅིག་ལ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་འཇིག་རྟེན་ན་འཚོ་བཞུགས་བྱས་ཡོད་པ་དང་། རྒྱུན་ལྡན་གྱི་བུ་གུ་ཅིག་ཡིན་པ་དང་། ཨ་ནི་ཁོ་རང་གི་ནང་མི་དང་ཁོ་ཚོ་ལ་ཨ་ནི་ཕྱི་ལོགས་ཀྱི་འཇིག་རྟེན་དེ་ལ་ཐུག་འདོད་མེད་པ་དང་། ཨ་ནི་དེ་ཡིན་ནི་ཁོ་རང་ཚོ་རེ་བ་ནང་བཞིན་བསྡད་ཡོད་པ་རེད་ཟེར། དེ་ད་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡ་དེ་ཐེངས་དང་པོ་མ་རེད། ད་རྒྱ་ནག་གཞུང་གི་བྱེད་སྟངས་དེ་ཐེངས་ཁ་ཤས་ཅིག་ལ་གཞུང་འབྲེལ་གྱི་བྱེད་སྟངས་དེའི་སྒང་ལ་བཤད་ཡོད་པ་རེད། རྒྱུ་མཚན་དེ་དེ་རེད། ད་ང་གཉིས་གོང་ནས་བཤད་ཡ་ནང་བཞིན་ཨ་མི་རི་ཀ་ནས་དེ་འདྲ་གི་གྲོས་ཆོད་ཅིག་ཐོན་ཡ་དང་། ད་རྒྱལ་སྤྱིའི་ཐོག་ན་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་མང་པོ་ཞིག་གིས་ལོ་དང་ལོ་བསྟུད་ནས་ཨ་ནི་ད་པཎ་ཆེན་ཡང་སྲིད་རིན་པོ་ཆེ་གི་སྐོར་འདི་རྒྱ་ནག་ག་དྲི་བ་འཁོར་གོ་བ་རེད། ལྷག་པར་དུ་ད་ཨ་ནི་གོང་ནས་བཤད་ཡ་ནང་བཞིན་ཨ་མི་རི་ཀ་གཞུང་གི་ལོ་འཁོར་སྙན་ཐོ་དེ་ནང་འགྲོ་བ་མིའི་ཐོབ་ཐང་སྙན་ཐོ་ནང་དམིགས་སུ་བཀར་ནས་ཨ་ནི་པཎ་ཆེན་ཡང་སྲིད་སྐོར་དེ་གླེང་ཡོད་རེད། དེ་ནས་གི་ལ་ད་རྒྱལ་སྤྱིའི་ཐོག་ན་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འདིའི་སྐོར་ལ་ཨ་ནི་དྲི་བ་མང་པོ་ཅིག་ཡོང་གི་ཡོད་རེད། འདི་གང་ལ་འདི་ལ་ལན་རྒྱག་ཡ་གི་ཆེད་དུ། ད་རྒྱ་ནག་གཞུང་གི་བྱེད་སྟངས་གཅིག་གསུམ་ཡོད་རེད། བྱེད་སྟངས་འདི་ཕྱི་གྲངས་ཁ་ཤས་འགྱོ་གི་འདི་ནི་ནང་ལོགས་ན་རྟག་པར་བཤད་བསྡད་ཡོད་དེ་དེ་རེད། ཁོ་བདེ་བོ་ཡིན་པ་དང་ཁོ་མི་སྤྱིར་བཏང་པ་ཅིག་རེད། སྤྱིར་བཏང་གི་སློབ་གསོ་དེ་ཐོབ་གི་ཡོད་རེད། ཁོ་ནང་མི་དང་བཅས་པ་གི་ཨ་ནི་ཕྱི་ལོགས་ལ་ཐུག་འཕྲད་བྱེད་མི་འདུག་གོ་མ་རེད། དེ་དང་ད་ཁ་ན་ཌ་ནས་ད་ལྟ་གི་པད་མ་དབང་འདུས་གི་བྱེད་སྟངས་དེ་ཚོ་གཅིག་པ་རེད། གསར་བ་གཅིག་ཡང་མི་འདུག་ད་ཕལ་ཆེར་སློབ་གྲྭ་ཆེན་མོ་ཐོན་ཡོད་པ་རེད་ཟེར་ཡ་འདྲ་བོ་དེ་ཚོ་ཅིག་ཚིག་ཟུར་ཙམ་ཟིག་ནས་དེ་འདྲ་བྱེད་ཡ་མ་གཏོགས་ད་ཆ་རྐྱེན་འཛོམས་ན་ཐུག་གི་རེད་ཟེར་ཡ་དེ་ཚོ་རྒྱ་ནག་གཞུང་གི་བྱེད་སྟངས་ཤིག་རེད། ག་དུས་ཡིན་ན་དྲི་བ་བཀོད་ཡོང་དུས་གང་ལ་དེ་འདྲ་བྱེད་དགོས་པ་རེད། རྩ་བའི་ད་རེས་ཀྱི་བྱེད་སྟངས་འདི་གསར་པ་ཅིག་མ་རེད། སྔོན་མ་ནས་ཐེངས་མང་པོ་བཤད་བསྡད་པ་རེད། ད་རྒྱ་ནག་གཞུང་གིས་པཎ་ཆེན་ཡང་སྲིད་སྐོར་ལ་པཎ་ཆེན་ཡང་སྲིད་ཁོ་རང་ཚོ་གི་བཀག་ཉར་བྱས་ཡོད་ཡ་གསལ་བོ་རེད། འཛམ་གླིང་ནས་གསལ་བོ་ཆགས་ཚར་རེད། ད་དེ་ལ་དྲི་བ་ཡང་སེ་ཡང་སེ་བཀོད་ཡོང་དུས་གང་ལ་དེ་ལ་ལན་ཅིག་རྒྱག་དགོས་པ་རེད། ལན་རྒྱག་སྟངས་ཀྱི་ལ་ཁ་ནས་རྒྱ་ནག་གཞུང་དབུས་གཞུང་ནས་མར་ས་གནས་གཞུང་བར་ད་ལྷ་ས་གྲོང་ཁྱེར་གྱི་བར་དུ་དཔོན་རིགས་ཚང་མ་གི་སྐད་ཆ་བཤད་སྟངས་གཅིག་པ་འདྲ་བོ་ཞིག་རེད། དོན་དམ་པའི་པཎ་ཆེན་ཡང་སྲིད་ལ་རང་དབང་ཐོབ་ཡ་དང་ཁོ་ནང་མི་རང་དབང་མི་དཀྱུས་མ་ཅིག་ཡིན་ན་ཁོ་མི་དཀྱུས་མ་གི་འཚོ་བ་རོལ་གི་འཇུག་དགོས་པ་མ་གཏོགས་ཅིག་གཞུང་གི་བདག་པོ་བྱས་ནས་གཞུང་གི་གསང་བ་བྱས་ནས་ཨ་ནི་བཀག་ཉར་བྱེད་དགོས་ཡ་རྒྱུ་མཚན་ཅིག་ཡང་ཡོད་མ་རེད། མི་སྤྱིར་བཏང་པ་ཅིག་མིན་པ་དཔེ་དེ་གསལ་བོ་རེད། རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་ལ་གི་ནས་གསལ་བོ་ཆགས་འགྲོ་བ་རེད། དེ་འདི་སྒང་ལ་ད་དེ་འདྲ་གི་རྒྱུ་རྐྱེན་མང་པོ་ཅིག་གི་སྒོ་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་རྒྱ་ནག་གཞུང་གིས་ཡང་སེ་ཡང་སེ་ཕྱི་ལོགས་པ་བྱེད་དགོས་ཡ་ཅིག་ཆགས་པ་དེ་ཨ་ནི་གཙོ་བོ་དེ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་གི་ནས་དྲི་བ་མང་པོ་ཅིག་བཀོད་ཡོང་རིང་ལ་དེ་དང་མཚུངས་པའི་ལན་རྒྱག་དགོས་ཡ་དེ་འདྲ་ཅིག་ཆགས་འདུག་ལགས་སོ། ཨ་ནི་དེ་མ་གཏོགས་ད་ཁྱོད་རྩོམ་ཡིག་དེའི་ནང་ན་ཨ་ནི་ཤིན་ཅང་ད་ཡུ་གུར་མི་རིགས་ཀྱི་སྐོར་ཡང་མང་ཟིག་བྲིས་ཡོད་གི། ད་གནས་ཚུལ་མང་ཟིག་ག་བལྟས་སོང་ན་ད་ལྟ་གི་ཤིན་ཅང་ཡུ་གུར་མི་རིགས་རང་སྐྱོང་ལྗོངས་ཟེར་ན་མ་འདྲ་བ་ད་ཡུ་གུར་བའི་གནས་སྟངས་དེ་ཧ་ཅང་ཧ་ཅང་གི་ཅིག་ཛ་དྲག་ཆགས་ཡོད་པ་དང་ད་བོད་ཀྱི་གནས་སྟངས་བལྟས་ན་ར་དཔེ་སྡུག་པོ་ཛ་དྲག་ཡོད་པ་དེ་མོ་ཟིག་ཡིན་ས་རེད་བསམ་གྱི་ཅིག་རེད། གནས་ཚུལ་ལ་ལ་ཟིག་གི་ནང་ན་ཡུ་གུར་བ་མང་བོ་གནས་གཅིག་ཏུ་བསྡུས་བསྡད་དུས་ར་ཨ་ནི་སློབ་གསོ་ར་བ་ཟེར་གོ་ནོ་དེ་མོ་ཟིག་བཙུགས་ཡོད་གི་ཟིག་སློབ་གསོ་ར་བ་ཟེར་གོ་ད་ས་གནས་སོ་སོ་མང་བཙུགས་ཡོད་ས་རེད། ད་ཨ་ཟོ་集中营ཟེར་ན་མ་ཟེར་ད་ཅིག་政治培训班ཟེར་ན་ད་ཆབ་སྲིད་ཀྱི་ཟབ་སྦྱོང་ཟེར་ན་མ་འདྲ་བ་ད་སློབ་གསོ་གི་ར་བ་ཟིག་དེ་མོ་ཟིག་བཙུགས་བསྡད་ལས་དེའི་ནང་ན་ཡུ་གུར་བ་ས་ཡ་བརྒལ་བ་ འཛིན་བཟུང་གི་ད་ལི་ར་ད་བཙན་གི་དེ་མོ་སློབ་གསོ་སྤྲད་ཡོད་ལུགས་དེ་མོ་ཟིག་བཤད་གི་ད་འོ་གི། ད་དེ་ནང་བཞིན་གི་ད་གོང་ཞུས་ཨ་རི་གི་2017་ལོ་གི་རྒྱལ་ཁབ་འགའ་གི་མང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་སོགས་དེའི་ནང་ན་ར་ད་ཤུགས་ཆེན་པོ་གི་གླེང་འོ་གི་མོ། རྩ་བའི་ཆ་ནས་སངས་རྒྱས་སྐྱབས་ད་ཤིན་ཅང་ཟེར་གོ་ནོ་ཡང་ན་ཤར་ཏུར་ཀི་སི་ཐན་གི་ཡུ་གུར་མི་རིགས་ཀྱི་གནས་སྟངས་དེ་ད་ཆེས་རྒྱུས་ལོན་ཆི་མོ་ཟིག་ཐུབ་ཐལ། ཨ་ནི་ད་ཆི་མོ་ཟིག་ཡིན་ན་ད་ཅིག་ངོ་སྤྲོད་ཟིག་ཡིན་ར། རེད་ལ། ད་ཤར་ཏུར་ཀི་སི་ཐན་གི་ཤིན་ཅང་ཟེར་དེ་གི་གནས་སྟངས་དེ་ཧ་ཅང་གི་ཛ་དྲག་རེད། ད་ཅི་གོང་ནས་ཞུས་པ་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱས་པ་མ་ཟད། ད་ལྟ་དེ་འདྲ་གི་སློབ་གསོའི་ལྟེ་གནས་དེ་འདྲ་བཙུགས་ནས་མི་ས་ཡ་ཁ་ཤས་དེ་ནང་བཅུག་ནས་ཟླ་བ་ནས་ཟླ་བ་མུ་མཐུད་ནས་ད་ཆབ་སྲིད་ཀྱི་སློབ་གསོ་སྤྲད་ཀྱི་ཡོད་ཟེར། ད་དོན་དམ་པའི་ངོ་བོ་དེ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ག་ནས་བཤད་ན། ད་དེ་སློབ་གསོ་སྤྲད་ཀྱི་ཡོད་མ་རེད། ད་དེ་ཙིག་གེ་ཅིག་དམ་དྲག་ཅིག་འཛིན་བཟུང་བྱེད་ཡ་གི་ངོ་བོ་སྒང་ལ་འགྱུར་བ་རེད། མི་གཅིག་ལ་ཁོ་རང་ལ་རང་དབང་གི་ཐོབ་ཐང་ཡོད་པ་དེ་འཕྲོག་ནས་ས་ཆ་གཅིག་ལ་བསྡུས་ནས་ཨ་ནི་ད་སློབ་གསོ་སྤྲད་ཀྱི་ཡོད་ཟེར་དེ་འདྲ་གི་ཁ་གཡར་ནས་ཨ་ནི་བཀག་ཉར་བྱས་ཡོད་ཡ་དེ་འདྲ་གནས་སྟངས་ཅིག་རེད། ད་ཤར་ཏུར་ཀི་སི་ཐན་གི་གནས་སྟངས་དེ་ལོ་འགའ་ཤས་ནང་ལོགས་ནས་ཧ་ཅང་གི་ཛ་དྲག་ཆེན་པོ་བྱུང་བ་རེད། དེ་ན་ཕོ་ཚང་མ་གི་སྨ་ར་བཞག་མི་ཆོག་ཡ། ཁ་སྤུ་བཞག་མི་ཆོག་ཡ། ཨ་ནི་ད་ཤིན་ཅང་གི་ཞྭ་མོ་བསྐོན་མི་ཆོག་ཡ། ཨ་ནི་དེ་མ་ཟད་ཡུ་གུར་མི་རིགས་ལྟ་བུ་མཚོན་ན་ཕྱི་རྒྱལ་ལ་སྐྱབས་བཅོལ་ལ་སོང་ཡོད་ཡ། མང་པོ་ཞིག་རྒྱལ་ཁབ་དེ་རྒྱ་ནག་གཞུང་གི་གནོན་ཤུགས་སྤྲད་ནས་ཕྱི་རྒྱལ་ནས་མང་པོ་ཞིག་ཕྱིར་འཛིན་བཟུང་བྱས་ཡིན་འགྲོ་གི་ཡོད་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད། ད་སྤྱིར་བཏང་རྒྱ་ནག་གཞུང་ལྟ་བུ་མཚོན་ན་ཤར་ཏུར་ཀི་སི་ཐན་ལ་ཁ་གཡར་ཡ་གི་གོ་སྐབས་ཟེར་ན་འདྲ། རྒྱལ་སྤྱི་གི་ཁ་དབུགས་ཅིག་གི་ལ་ཁ་ནས་ཨ་ནི་ཁོ་རྒྱ་ནག་གཞུང་ལ་དེ་འདྲ་གི་སྲིད་ཇུས་ལག་བསྟར་བྱེད་ཡ་གི་གོ་སྐབས་ཅིག་རག་གི་ཡོད་རེད་བསམ་གི་འདུག་རྒྱུ་མཚན་ག་རེ་ཡིན་ན་ད་འཛམ་བུ་གླིང་ནས་ཁ་སང་དེ་རིང་འཇིགས་སྐུལ་རིང་ལུགས་པ་ཟེར་དུས་སྒང་ལ་ད་འཛམ་བུ་གླིང་གི་ཚང་མ་གི་དྲག་རྡུང་བྱེད་ཡ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་གི་ཡོད་རེད། དེ་འདི་སྒང་ལ་རྒྱ་ནག་གཞུང་གིས་ད་ལྟ་ཤར་ཏུར་ཀི་སི་ཐན་གྱི་ངོ་རྒོལ་ཟེར་ན་འདྲ། ཤར་ཏུར་ཀི་སི་ཐན་གྱི་ངོ་རྒོལ་གྱི་རིགས་ཚང་མ་འཇིགས་སྐུལ་རིང་ལུགས་པ་ངོ་བོ་བསྒྱུར་ནས་ཕར་འཛམ་གླིང་ཡང་དེའི་ཁྱབ་བསྒྲགས་བྱས་ནས་ཨ་ནི་རྒྱལ་ཁབ་མང་པོ་ཞིག་ལ་དེའི་སྒང་ནས་གནོན་ཤུགས་སྤྲད་ཡོང་དུས་སྒང་ལ་ད་རྒྱལ་ཁབ་མང་པོ་ཅིག་གིས་དེ་ལ་ཅིག་རྒོལ་ལན་སྤྲད་མ་ཐུབ་ཡ་དང་ཨ་ནི་དེ་ལ་བསྟུན་དགོས་ཡ་འདྲ་བོ་གི་གནས་སྟངས་མང་པོ་ཅིག་ཆགས་ནས་ཨ་ནི་ད་རྒྱ་ནག་གཞུང་གི་སྡང་དགྲ་བྱེད་ཡ་དང་དྲག་གནོན་བྱེད་ཡ་གི་ཆ་རྐྱེན་ཅིག་ཁོར་ཡུག་འདྲ་བོ་ཟེར་ན་འདྲ་དེ་འདྲ་ཅིག་བསྐྲུན་ནས་ཨ་ནི་དྲག་གནོན་བྱེད་ཡ་གི་གོ་སྐབས་འདྲ་བོ་རག་ཨ་ནི་དེ་ནི་མུ་མཐུད་དུ་དྲག་གནོན་བྱེད་གི་ཡོད་རེད། ད་དེའི་སྒང་ལ་རྒྱ་ནག་གཞུང་གི་བདེན་པ་མ་ཡིན་པའི་གནས་ཚུལ་མང་པོ་ཅིག་ད་དཔེ་ད་པ་ཀི་སི་ཐན་ལ་དེ་ཨབ་གྷ་ནི་སི་ཐན་ནས་དཔེ་དེ་ཤར་ཏུར་ཀི་སི་ཐན་གི་འཇིགས་སྐུལ་རིང་ལུགས་པ་གི་ཚོགས་པ་ཡོང་ནས་གཏོར་རྒོལ་གཏོང་གི་འདུག་ཟེར། ད་དེ་མོ་མ་ཁྱབ་བསྒྲགས་བྱས་ནས་གནས་ཚུལ་ངོ་མ་མ་ཡིན་པ་མང་པོ་ཅིག་ཁྱབ་བསྒྲགས་བྱས། རྒྱལ་སྤྱི་དང་དེའི་ཁྱབ་སྤེལ་བྱས་ནས་ཨ་ནི་དེ་འདྲ་གི་གནས་སྟངས་ཅིག་གི་ངང་ནས་ཤར་ཏུར་ཀི་སི་ཐན་ནང་ལོགས་ནས་ད་ག་རེ་བྱེད་འདོད་འདོད་ད་ཅིག་གོང་ནས་བཤད་ཡ་ནང་བཞིན་སློབ་གསོ་ར་བ་འཛུགས་ཡ་དང་དོན་དམ་པའི་དམ་དྲག་གི་ངོ་བོ་རེད། ད་གཞན་དག་དཔེར་ན་ཕྱི་རྒྱལ་ཁག་ནས་ལོ་མང་པོ་བསྡད་མཁན་གྱི་དེ་འདྲ་གི་ཤར་ཏུར་ཀི་སི་ཐན་ནས་མི་མང་པོ་འཇུ་ཡ་དང་ཨ་ནི་དེ་ཚོ་ཕར་རྩིས་སྤྲད་དགོས་ཟེར་ཡ་རྒྱལ་སྤྱིའི་སྒང་ལ་དཔེ་དེ་གནོན་ཤུགས་དང་དྲག་གནོན་བྱེད་ཡ་གི་སྲིད་ཇུས་མང་པོ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད། དེ་འདྲའི་སྒང་ལ་ཤར་ཏུར་ཀི་སི་ཐན་གྱི་གནས་སྟངས་དེ་དངོས་གནས་གི་ད་ད་ལྟ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་ཡིན་ཡ་དེ་འདྲ་ཅིག་རེད་ལ། ལགས་སོ། དེ་མ་གཏོགས་ད་ངས་ཁ་སྣོན་ཟིག་ཞིག་རྒྱག་དགོས། ད་ལྟའི་དཔེ་འཇོག་ཡིན་ན་འུ་ཚོ་ཅིག་ལྷག་པར་དུ་གྲངས་ཉུང་མི་རིགས་བོད་ལྟ་བུ་ཡུ་གུར་མི་རིགས་ལྟ་བུ་ཡིན་ན་སོ་སོ་གི་ཅིག་ནང་ན་ཤ་ཟ་བྱེད་ཟིན་ན་ར་འདྲ་ད་ཟ་མ་ཅ་ཅིག་གི་ཇེ་རེ་ཡོད་གི་མོ། ཤིན་ཅང་ར་ཟིག་ན་ད་ཡུ་གུ་ད་ཚེ་ར་ཐམ་ད་རྩབ་ཤུག་གི་ཚེ་ཐོ་ཟིག་ཀུན་ད་ར་དེ་མ་གཏོགས་ཤ་ཟ་ཞིག་གི་ཅི་ཆུང་ཟིན་ན་ར་ལ་ཁ་ཆི་ཟིག་གཞུང་ནས་ཉོ་དགོས་ས་ཚོ་ཐོར་རྒྱག་གོ་ནོ་ཟེར་ལ་ཁ་དེ་བས་མ་ཟིན་ན་ར་དེ་ཟོ་ངོས་འཛིན་ཅི་ཟོ་ཀ་ཅིག་གྲུབ་བཞི་མ་ཟིག་ནོ། འོ་དེ་བརྒྱ་ཡི་བཞག་ནི་རེད། དེ་ཁྱོད་གི་ཁུར་མ་ཁུར་མ་ཐོ་བརྒྱ་ཡི་ར་ནི་གཞུང་བ་ཐོ་བཀོད་བཞག་ནི་རེད་ཟེར། ད་གནས་སྟངས་དེ་མོ་ཟིག་ཐོན་དང་ཟིག་དེ་མོ་ཟིག་ཐོན་དང་ཚ་ཚོ་དངོས་གནས་དྲང་གནས་བཤད་ན་ཧང་སང་ཡ་རེད། ད་ང་ཚོ་ལོ་ཡི་ལ་ཤར་མི་ཐུབ་ནི་ད་ཅིག་ཕལ་ཆེར་ཡིད་ཚོད་མི་ཆེ་ཅིག་གི་ཕལ་ཆེར་དེ་མོ་ཟིག་གི་གནས་སྟངས་ཆགས་བསྡད་ས་རེད། གང་ལྟར་ཀྱང་དེ་མ་གཏོགས་སང་བྱ་བ་ཨ་ནི་ཁྱོའི་རྩོམ་འདིའི་ནང་ན་ཡང་ཏང་ཡོན་དང་ལས་བྱེད་པ་སྟོང་ཕྲག་མང་བོ་གཞི་རིམ་ཞིང་གྲོང་ས་ཁུལ་ལ་དང་ཨ་ནི་ཅིག་འབྲོག་ཁུལ་ལ་ཆེད་དུ་མངགས་ཡི་ད་ལས་ཁ་གཡར་ས་དེ་དབུལ་ཕོངས་ལས་ཐར་ཐབས་སུ་རོགས་རམ་ཟེར་གོ་གི་ཡིན་ན་ར་དོན་གྱིས་མི་མང་ལ་ལྟ་སྐུལ་དང་ཆབ་སྲིད་ཀྱི་སློབ་གསོ་བསྒྱུར་ཡི་ད་ལས་བསྒྱུར་རྒྱུ་དེ་དམིགས་ཡུལ་རེད་ཟེར་ད་ལས་ཁྱེད་རྩོམ་ཡིག་ནང་དེའི་གོ་ལོག་ལས་བྱེད་པ་ད་གཞི་རིམ་དུ་མངགས་ཡི་སྲིད་ཇུས་དེ་ཁྱབ་རྒྱ་དེ་ཨ་ནི་བོད་ཁུལ་ཡོངས་རྫོགས་རེད་ལ་ཡང་ན་བོད་རང་སྐྱོང་ལྗོངས་གཅིག་པོ་རེད་ལ། དེ་བཞིན་དུ་ཨ་ནི་ཅིག་ཏང་ཡོན་དང་ཨ་ནི་ལས་བྱེད་པ་དེ་ཚོ་གཞི་རིམ་ནས་དངོས་གནས་དྲང་གནས་བཤད་གོ་ནི་རྒྱ་ནག་བཤད་གོ་ནོ་གི་དབུལ་ཕོངས་ལས་ཐར་རྒྱུའི་ཆེད་དུ་བཏང་བ་ཞིག་ཨེ་རེད། ཨ་ནི་དེ་ཅིག་ངོ་སྤྲོད་ཅིག་མདོར་བསྡུས་ཤིག་ར། རེད་ལ། ད་ཁ་སང་དེ་རིང་གི་གནས་སྟངས་ལ་ག་དེ་ཡོང་དུས་སྒང་ལ་ད་རྒྱ་ནག་གཞུང་གི་སྲིད་ཇུས་འདི་ལས་བྱེད་པ་དང་ཡང་ན་ཏང་ཡོན་གཞུང་འབྲེལ་གྱི་ལས་བྱེད་དེ་ཚོ་མར་གཞི་རིམ་ལ་གཏོང་གི་ཡོད་ཡ་དེ་ཕལ་ཆེར་བོད་ཆོལ་ཁ་གསུམ་ལ་ཁྱབ་ཡོད་ཡ་གི་སྲིད་ཇུས་ཅིག་རེད། ཡིན་ན་ལ་ཤུགས་ཆེ་ཆུང་ལ་ག་ནས་བོད་རང་སྐྱོང་ལྗོངས་དེ་ཧ་ཅང་གི་ཤུགས་ཆེན་པོ་རེད། དཔེ་བཞག་ན་ད་2017་ལོ་ལྟ་བུ་མཚོན་ན་རིམ་པ་སོ་སོ་གི་ལས་བྱེད་ཁྲི་གསུམ་ད་གཞི་རིམ་ས་ཁུལ་ཁག་ན་བསྡད་འདུག་མར་བཏང་ཡོད་གི། ཞིང་འབྲོག་ས་ཁུལ་ལ་བཏང་ནས་ཨ་ནི་སྡེ་བ་རེ་རེའི་ནང་ལས་བྱེད་རེ་རེ་བཙུགས་ནས་ཁ་ཤས་ལ་ལས་བྱེད་ གྲངས་ཀ་གི་ཁྱད་པར་འདུག་ལྔ་རེ་དྲུག་རེ་མང་ཉུང་དགོས་མཁོ་དབང་གི་མང་ཉུང་དེ་འདྲ་ཁྱད་པར་འདུག་ད་ཞིང་འབྲོག་ཁུལ་གཅིག་པུ་མ་རེད། ཨ་ནི་དགོན་པ་ཁག་ལ་ཡང་ལས་བྱེད་དེ་འདྲ་གཏོང་འོག་གི། ད་དེའི་གི་ཡོངས་ཁྱབ་གི་རྒྱ་ནག་གཞུང་གི་སྲིད་ཇུས་དེ་འགྲེལ་བཤད་རྒྱག་སྟངས་དེ། ལས་བྱེད་དེ་ཚོ་རྒྱ་ནག་གཞུང་གི་སྲིད་ཇུས་ཤེས་ཡ་དང་། ཕྱུག་པོ་འགྱུར་ཡ་གི་ཤེས་བྱ་དེ་ཡོད་ནོ་རྐྱེན་གི། ཨ་ནི་ཞིང་འབྲོག་ཁུལ་ལ་སོང་བ་དེ་དང་ད་ས་ཁུལ་གི་མི་མང་དེ་ཚོ་ཅིག་ཕྱུག་པོ་ཆེ་འགྱུར་དགོས་གི། ཕྱུག་འགྱུར་བྱེད་ཡ་གི་ཐབས་ཤེས་ག་རེ་འདུག་དེའི་ཉམས་ཞིབ་བྱས་ནས་ཨ་ནི་ད་ས་གནས་མི་མང་དེ་ཚོ་དཔལ་འབྱོར་ཡར་རྒྱས་བཏང་ཡ་གི་དེ་ཡིན་ཟེར་གོ་གི། ཡིན་ན་ཡང་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཁྱབ་བསྒྲགས་ཕྱི་ལོགས་ཁྱབ་བསྒྲགས་བྱེད་ཡ་གི་བྱེད་སྟངས་འདི་དང་དེ་མཉམ་དུ་ང་ཚོས་དོ་སྣང་ཅིག་བྱེད་ཡ་ཡིན་ན། ཁོ་ཚོ་གི་ཚིག་ཟུར་ཟུར་ཅིག་ཟེར་ན་དོན་དམ་པའི་ཆི་ཟིག་ཆེ་ཡིན་ན་དེ་ཡང་གསལ་བོ་ཐོན་ཐུབ་ཀྱི་འདུག་ད་འདི་ལས་བྱེད་མར་གཏོང་ཡ་འདི་བདེ་འཇགས་དང་བརྟན་ལྷིང་གི་སྲིད་ཇུས་གལ་ཆེན་པོ་ཅིག་ཡིན། ཁོ་ཚོ་གི་འགན་དེ་བརྟན་ལྷིང་དང་བདེ་འཇགས་ཀྱི་ཆེད་དུ་ཡིན་ཟེར་དེ་བྲིས་ཡོད་གི། ད་དེ་འདི་གང་ལ་ཧ་ཅང་གི་གསལ་བོ་རེད། ཞིང་འབྲོག་ས་ཁུལ་ལ་སོང་བའི་དེ་དང་མི་མང་ཕྱུག་འགྱུར་བྱེད་ཡ་དང་དཔལ་འབྱོར་ཡར་རྒྱས་གཏོང་ཡ་དེ་ཁ་གཡར་ནས་དེ་ཕྱི་གི་གདོང་པ་ཅན་རེད། དོན་དམ་པའི་ལས་བྱེད་དེ་ཚོ་ད་ཁྲི་མང་པོ་མར་ས་གནས་སོ་སོ་སོང་ནས་སྡེ་བ་ནང་ནས་བསྡད་ནས། སྡེ་བ་དེ་ནང་གི་མི་མང་གི་ཆི་ཟིག་དྲན་དགོས་གི། མི་མང་གི་ཆི་ཟིག་བྱེད་དགོས་གི། དེའི་ནང་ལོགས་ན་མི་གནད་འགག་ཅན་ད་རྒྱ་ནག་གཞུང་གི་ལྟ་བ་དང་མི་མཐུན་པ། ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་ལ་ཅིག་མ་དགའ་མཁན་དེ་འདྲ་ཨེ་ཡོད་གི། ཨ་ནི་དེ་ཚོ་ཡོད་ན་དེ་ཚོས་ཆི་ཟིག་བྱེད་དགོས་གི། ཁ་སང་དེ་རིང་ཆི་ཟིག་བྱེད་ཡོད་གི། དེ་ལྟ་རྟོག་བྱེད་ཡ་དང་གང་བ་འཇུག་ཡོད་གི། སུ་འབྲེལ་བ་བྱེད་ཡོད་གི། དེ་ལྟ་རྟོག་བྱེད་ཡ་གི་ནུས་པ་དེ་ཁོ་ཚོ་ལས་ཀ་དེ་ཁོ་ཚོ་ལས་ཀ་དང་པོ་འདྲ་བོ་ཆགས་གི་འདུག་རྒྱ་ནག་གཞུང་གིས་བྱེད་གོ་ནོ་ཞིང་ཆེན་གཞན་པ་དུ་བལྟས་ཡོང་ན་མཚོ་སྔོན་དང་ཨ་ནི་ཀན་སུའུ་དང་སི་ཁྲོན་ལ་སོགས་པ་བོད་ཀྱི་ཆོལ་ཁ་གསུམ་གྱི་ས་གནས་སོ་སོ་ན་འདི་འདྲ་གི་སྲིད་ཇུས་འདི་ལག་བསྟར་བྱས་ཡོད་གི། ཡིན་ན་ལ་ད་གནས་སྟངས་འདི་ཛ་དྲག་ཡིན་པ་དེ་ད་ལོ་གི་བར་ན་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་འཕེལ་རྒྱས་ལྟེ་གནས་ཁང་གི་ལོ་འཁོར་སྙན་ཐོའི་ནང་ལ་འདི་ཐོན་ཡོང་གོ་གི། འདི་གི་སྲིད་ཇུས་འདི་གི་ད་འོག་གི་བོད་རྒྱ་ཆེའི་མི་མང་གཞི་རིམ་གྱི་རྒྱ་ཆེའི་མི་མང་ལ། ཨ་ནི་ལྟ་རྟོག་བྱེད་ཡག་གི་ད་སྲིད་ཇུས་ཧ་ཅང་གི་རྒྱ་ནག་གཞུང་གི་ངོས་ནས་བཤད་ན་ཅིག་ནུས་པ་ཐོན་གི་ཡོད་ཡ། ཅིག་ད་ག་རེ་ཟེར་དགོས་ནི་རེད། དཔེ་མི་མང་མཉམ་དུ་བསྲེས་ནས་མ་མི་གི་ཞིང་འབྲོག་ས་ཁུལ་ན་བསྡད་ནས་ཡོད་རེད། དེ་འདི་སྒང་ལ་དེའི་གི་ཅིག་ས་ཁུལ་དེའི་གི་མི་མང་གི་ཆི་ཟིག་ཡེད་གོ་གི། རྒྱ་ནག་གཞུང་ལ་མི་དགའ་ནི་སྲིད་ཇུས་ཆི་ཟིག་སྤེལ་གོ་གི། ཆི་ཟིག་བྱེད་གོ་གི། སྐད་ཆ་ཆི་ཟིག་བཤད་གོ་གི་ལ་སོགས་པ་གི་ལྟ་རྟོག་བྱས་ནས་ཨ་ནི། དེའི་གི་ལྟ་རྟོག་བྱེད་ནུ་གི་གནས་ཚུལ་དེ་ཧ་ཅང་གི་མགྱོགས་པོ་ནས་མགྱོགས་པོ་བྱས་ནས་ཡ་འབྲེལ་ཡོད་ད་སྤྱི་བདེ་ལས་ཁུངས་དང་འབྲེལ་ཡོད་ལས་ཁུངས་ཡ་ཐོ་གི་འཇུག་དགོས་ཟེར། དེ་དཔེ་ནས་གསལ་བོ་རྒྱ་ནག་གཞུང་གི་སྲིད་ཇུས་ནང་ལ་གསལ་བོ་བཤད་འདུག་དེ་འདི་སྒང་ལ་ད་ཕྱི་གི་པགས་པ་དེ་ཕྱུག་འགྱུར་བྱེད་ཡ་དེ་བེད་སྤྱོད་བྱས་ནས་དོན་དམ་པའི་རྒྱ་ཆེའི་ཞིང་འབྲོག་མི་མང་དང་དགོན་པ་ལ་སོགས་པ་ཨ་ནི་ལྟ་རྟོག་བྱེད་ཡ་གི་སྲིད་ཇུས་ཅིག་ཡིན་པ་གསལ་བོ་རེད་ལགས། ལགས་སོ། ཨ་ནི་ད་ཁྱོས་འདི་ཡི་མ་ར་ངོ་སྤྲོད་ཡོང་ཚར་ཚོ་ཕལ་ཆེར་ཁོང་ཚོ་གི་རིགས་ལམ་ཡོང་སྟངས་འདི་ད་2008་ཀྱི་ཞི་རྒོལ་ཆེན་མོ་དེ་འགྱུར་ཙམ་གི། 2008་ཀྱི་ཞི་རྒོལ་ཆེན་མོའི་སྐབས་སུ་ཞི་བའི་ངོ་རྒོལ་བྱེད་མཁན་ཆེ་ས་དེ་གཞི་རིམ་ནས་བྱུང་བཏང་ཟིག་གྲོང་ཁྱེར་ཁག་ན་དེ་ར་བྱུང་མེད་ཀ། དེ་རྐྱེན་གི་ཁོང་ཚོ་ཡིན་ན་ད་བོད་ཀྱི་གནད་དོན་ཆེ་ཤོས་འདི་ཨ་ནི་གཞི་རིམ་ཁག་ན་ཡོད་གི་བསམ་འདི་རེད། ཁྱེད་ད་བཤད་ནུས་ག་འདི་ལས་བྱེད་པ་དང་ཏང་ཡོན་ཁྲི་ཕྲག་མང་བོ་སོང་ངས་ཨ་ནི་གཞི་རིམ་སོང་བའི་ད་ལས་ར། ད་ཁ་གཡར་ས་སོང་ངས་ཙག་པོ་ཕོངས་འདི་སྐྱོབ་ཐུབ་ཟེར་ཡ་འདྲ་བོ་ད་དུ་མི་དེ་ག་དོན་ཅི་སོང་ངས་ར་ད་ཅི་བྱ་ནང་བཞིན་གི་ཨ་ནི་དམིགས་སྒོ་ཡོད་པའི་ལས་དོན་སྒྲུབ་གི་འདུག་པ་དེ་འགྱུར་བསམ་གི། ལགས་སོ། གསན་མཁན་རྣམ་པ་ཚོ་གཤམ་དུ་བར་གསེང་རོལ་མོ་དང་ཁྱབ་བསྒྲགས་ཐུང་ངུ་ཞིག་གཏོང་རྒྱུ་ཡིན་ལ། དེའི་རྗེས་སུ་མུ་མཐུད་ནས་གངས་ལྗོངས་གླེང་སྟེགས་ལ་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ། བདུན་ཕྲག་རེ་རེའི་གཟའ་པ་སངས་ཉིན་གྱི་དགོང་མོ་བོད་ནང་གི་ཆུ་ཚོད་10་ནས་11་བར་ཨ་མདོའི་སྐད་ནང་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་ཞིག་གོ་སྒྲིག་བྱས་ཡོད་ལ། ལེ་ཚན་དེའི་ནང་གཙོ་བོ་བོད་དོན་དང་འབྲེལ་བའི་གནད་དོན་གང་ཅིའི་ཐད་ཆེད་མཁས་པ་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡོད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་གི་ལེ་ཚན་དེ་ཡིན། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་རྒྱ་ནག་གཞུང་གིས་བོད་ཁུལ་ཧྲིལ་བོ་ན་བོད་ཀྱི་ཤེས་འཇོན་མི་སྣ་དང་བོད་པར་དགའ་ཞེན་དང་དུང་ཞེན་ཆེ་བའི་བོད་མིར་དམིགས་པའི་དྲག་རྡུང་ཚ་ནན་གྱི་ལས་འགུལ་ཟེར་བ་སྤེལ་ནས་བོད་ཀྱི་སྤྱི་ཚོགས་ཧྲལ་བཤིག་ཏུ་གཏོང་བཞིན་པའི་སྐོར་མུ་མཐུད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་གདན་ཞུ་སྐུ་མགྲོན་ནི་ད་ལྟ་ཡོ་རོབ་སི་པན་ན་བཞུགས་པའི་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷན་ཁང་གི་རྒྱ་ཡིག་སྡེ་ཚན་གྱི་རྩོམ་སྒྲིག་པ་ཟུར་པ་སངས་རྒྱས་སྐྱབས་ལགས་ཡིན། སྐུ་མགྲོན་གྱིས་སི་ཀ་པེ་བརྒྱུད་ཐེངས་འདིའི་ལེ་ཚན་ནང་མཉམ་ཞུགས་གནང་ཡོད་ལ། སངས་རྒྱས་སྐྱབས། དེ་མ་གཏོགས་ད་ཁྱེད་ད་གོང་ནས་བཤད་ནང་བཞིན་གྱི་ཁྱེད་ཨ་ནི་ཉེ་ཆར་སྤེལ་ནོ་གི་བོད་ཀྱི་ཡ་ང་ཡི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ར་མ་འོངས་པའི་བློ་འཚབ་ཟེར་གོ་ནོ་རྩོམ་དེའི་ནང་ན་ སྐད་གདངས་དབྱེ་འཛིན་མ་ལག་ཟེར་བ་ཟིག་ར་ཨ་ནི་ངོ་གདོང་དབྱེ་འཛིན་མ་ལག་ཟེར་ནས་དེ་མོ་དེང་རབས་ཀྱི་སྔོན་ཐོན་ལག་རྩལ་བཀོལ་ཡི་ད་ལས་བོད་མི་ཚོར་ལྟ་རྟོག་ཡེད་གོ་གི་ཟེར་དེ་མོ་སྐོར་ཟིག་གནང་འོང་གི། རྩ་བའི་ཆ་ནས་འདི་གཉིས་ཀ་བོད་མི་མང་བོ་ཟིག་མཚོན་ན་འདི་གསར་བ་ཡིན་རྒྱུ་རེད་བསམ་གི། སྐད་གདངས་དབྱེ་འཛིན་མ་ལག་ཟེར་གོ་ནོ་ར་ངོ་གདོང་དབྱེ་འཛིན་མ་ལག་ཟེར་གོ་ནོ་དེ་གཉིས་ད་ལྟ་བོད་ཁུལ་ཡོངས་སུ་དངོས་སུ་ལག་བསྟར་བྱེད་བཞིན་པའི་སྒང་རེད་པས། དེ་གཅིག་བྱས། གཉིས་ནས་ཨ་ནི་ད་དེའི་མ་ལག་དེ་ཉིད་སྐད་གདངས་དབྱེ་འཛིན་མ་ལག་ར་ངོ་གདོང་དབྱེ་འཛིན་མ་ལག་དེ་ཡང་ཆེས་ངོ་སྤྲོད་ཅིག་མདོར་བསྡུས་ཤིག་རེད། རེད་ལ། ད་ཁྱེད་གོང་ནས་བཤད་གི་འདི་གཉིས་ཀ་ད་ལྟ་དེང་རབས་ཀྱི་ཚན་རིག་གི་ལག་རྩལ་མཐོ་ཤོས་ཀྱི་ཨ་ནི་མི་མང་ལ་ལྟ་རྟོག་བྱེད་ཡ་གི་དེ་མ་ལག་གཉིས་ཆགས་ཡོད་རེད། ད་གི་སྐད་གདངས་དབྱེ་ཞིབ་བྱེད་ཡ་གི་མ་ལག་འདི་ལྟ་བུ་མཚོན་ན། ད་དཔེ་བཞག་ན་ཁྱོད་རང་གི་སྐད་དེ་མ་ལག་འདི་ནང་བཅུག་བཞག་ན། རྗེས་མ་ཁྱོད་སུ་ཁ་པར་བཏང་ཡིན་ན་ཁྱོད་སྐད་གོ་བ་ཙམ་གྱིས་ཁྱོད་རང་གི་ལོ་རྒྱུས་དང་ཁྱོད་རང་གི་གནས་སྟངས། ཁྱོད་གང་ན་བསྡད་གོ་ན། ཁྱོད་སུ་ཡིན་ན། ཕོ་མོ་དབྱེ་བ་ལ་སོགས་པ། ཨ་ནི་ཁྱོད་རང་གི་རྒྱབ་ལྗོངས་ལ་སོགས་པ་ཚང་མ་གནས་ཚུལ་ཚང་མ་ཐོན་འགྲོ་ཡ་དེ་འདྲ་རེད། ད་ཁྱེད་སྐད་དེ་ཁ་པར་བཏང་ཡོང་ན། ཕ་ནས་ལྟ་རྟོག་བྱེད་མཁན་དེ་ཚོ་གིས་ཡི་གེ་ཁྱོད་སྐད་གི་སྒྲ་དེ་གོ་བ་ཙམ་གྱིས་ཁྱོད་སུ་ཡིན་ན་དེ་ཤེས་དགོས་པ་རེད། དེ་གིས་ག་རེ་ཚོད་འཛིན་བྱེད་ཐུབ་དགོས་པ་རེད་ན། ཁྱེད་མི་སུ་ལ་འབྲེལ་བ་བྱེད་གི་འདུག་ཁྱོད་ཁ་པར་ཉན་ནས་བསྡད་དང་ཁྱོད་སུའི་ཁ་པར་ཡོང་གོ་གི། ཆི་ཟིག་བྱེད་གོ་གི། བྱེད་མཁན་སྐད་ཆ་འདི་འདྲ་ཅིག་བྱེད་མཁན་དེ་སུ་རེད་ལ་སོགས་པ། ད་འོ་གི་ལག་མཐིལ་བླངས་སྟངས་ནི་འདྲ་མོ་ནི། ད་དེ་ཁ་པར་སྒང་ནས་གཙོ་བོ་དེ་ཁ་པར་སྒང་ནས་ལྟ་རྟོག་བྱེད་ཡ་དང་། ད་ཅིག་ག་རེ་ཟེར་གི་རེད། རྒྱ་ནག་གི་ད་ལྟ་འདི་སྐད་འཕྲིན་ལ་སོགས་པ། སྐད་ཀྱི་སྒོ་ནས་དབྱེ་ཞིབ་བྱས་ནས་ཨ་ནི་དེ་ཚོ་ལྟ་རྟོག་བྱེད་ཀྱི་མ་ལག་ཅིག་རེད། ད་ལྟ་གཞན་དག་དེ་ད་ཁྱོད་རང་གི་པར་ཅིག་ལག་རྩལ་གྱི་འཕྲུལ་ཆས་ཀྱི་ཨ་མ་དེ་ནང་ཉར་བཞག་ན། ཁྱོད་པར་དེ་མཐོང་བ་ཙམ་གྱིས་ད་རྗེས་མ་ཁོ་རང་ཚོ་གི་ས་ཆ་ག་ས་ག་བ་བཙུགས་བཞག་ནི་པར་ཆས་དེ་ནང་། པར་ཆས་དེའི་མདུན་ལ་ཁྱོད་ཡོང་བ་ཙམ་གྱིས་ཨ་ནི་ཁྱོད་ངོ་ཁྱོད་པར་ཆས་ནང་ཐོན་པ་ཙམ་གྱིས་ཨ་ནི་ཁྱོད་པར་ཆས་པར་ངོ་མ་ཉར་བཞག་ནི་དེ་གི་སྒང་ལ། དེ་ཡིན་པ་ངོས་འཛིན་བྱེད་ཐུབ་ཡ་དང་། ཨ་ནི་དེའི་རྒྱབ་ལོགས་ན་ཁྱོད་གང་གི་ཡིན་ན། སུ་ཡིན་ན། ལོ་ག་ཚད་ཡིན་ན། བསྡད་ས་གང་ཡིན་ན། ཁྱོད་གི་ད་ཁྱོད་ལོ་རྒྱུས་ཚང་མ་ཉར་བཞག་ནི། དེ་ཁྱོད་གི་ད་དཔེ་བཞག་ན་ཁྱོད་ཨ་མདོ་ཟི་ལིང་ནས་ལམ་མ་ལ་གི་ལྷ་ས་སླེབས་ན། ལྷ་ས་གི་ད་ན་ད་གནམ་ཐང་གི་པར་ཆས་ནང་ཁྱོད་ཤར་ན་ར། ཨ་ནི་ལྷ་ས་ན་ཡོད་ནོ་སྤྱི་བདེ་ལས་ཁུངས་འབྲེལ་ཡོད་ལས་ཁུངས་གི་འདིའི་བརྒྱུད་ལམ་ནང་ནས་ཁྱོད་གི་ལོ་རྒྱུས། ཁྱོད་ལྷ་ས་སླེབས་ཡོད་པ་མ་ཟད་ཁྱོད་གང་གི་ཡིན་ན་སུ་ཡིན་ན་དེ་ཚང་མ་གནས་ཚུལ་ཚང་མ་དེ་ཐོན་ཡོད་ཡ། དེ་འདྲ་གི་ཁོ་ཚན་རིག་གི་ལག་རྩལ་མཐོ་ཤོས་ཧ་ཅང་མཐོ་བོ་ཡིན་པ་གི་དེ་འདྲ་གི་ག་རེ་ཟེར་གོ་ལྟ་རྟོག་བྱེད་ཡ་གི་ལག་རྩལ་ཅིག་རེད། འདི་གཉིས་ཆ་ཧ་ཅང་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་ཧ་ཅང་གི་བློ་འཚབ་བྱེད་གི་ཡོད་ཡ་གི། འདི་འདྲ་བྱས་ན་འདི་གཉིས་བེད་སྤྱོད་བྱས་ན་མི་སྒེར་གི་གསང་བ་དང་མི་སྒེར་གི་རང་དབང་ལ་སོགས་པ་གི་ཐོབ་ཐང་མང་པོ་ཞིག་ལ་ཨ་ནི་རྡོག་རོལ་གཏོང་གི་ཡོད་ཡ་གི་དེ་ངོས་འཛིན་བྱེད་གི་ཡོད་རེད། འདི་མོ་ཟིག་རེད། མདོར་བསྡུས་བྱས་ན་ལགས། ལགས་སོ། རྩ་བའི་ཆ་ནས་ད་ཅི་གོང་ནས་ངོ་སྤྲོད་བྱས་ནང་བཞིན་པར་མིག་ཟེར་གོ་ནོ་འདི་ད་གཟོད་ད་ངོ་གདོང་དབྱེ་འཛིན་གྱི་པར་མིག་ཟེར་ན་མ་འདྲ་བ། ད་དེའི་མ་ལག་ཟེར་གོ་འདི་མོ་འདི་ཨ་རི་ལ་སོགས་པ་འདི་དོན་རྒྱལ་ཁབ་སོ་སོ་ན་ཡོད་ནི་རེད། བཙུགས་ཡོད་ནི་རེད། ཡིན་ན་ར་ཁོང་ཚོ་གི་དེ་བཀོལ་སྤྱོད་ལས་གོ་ནི་མ་རེད། བཀོལ་སྤྱོད་ལས་ས་བོ་དེ་དོན་གྱིས་བཀོལ་སྤྱོད་ཟེར་གོ་ནི་མ་གཏོགས་འདི་ལ་མི་མང་གི་ཡིད་ཆེས་ཀྱིས་ཆོག་ནི་རེད། དེ་བཀོལ་སྤྱོད་དེ་ངེས་ར་མི་མང་ང་ཧ་ར་སྟངས་འཛིན་ནས་བཏང་ར་མི་མང་ང་ཧ་ར་སོང་ངས་ལྟ་རྟོག་ཡིད་ཆེས་ཟེར་དེ་མོ་ཡིན་ནི་མ་རེད། དེ་སྐྱོན་གི་རྒྱལ་ཁབ་མང་གི་འདི་བཙུགས་ཡོད་ནི་རེད། བཙུགས་ཡོད་ནི་རེད་དྲ་དེ་ཡིད་ཨ་ནི་ཆི་ཟེར་གོ་ནི་རེད། དེ་ཡིད་ཆེས་གོ་ནི་རེད། ཡིན་ན་རྒྱ་ནག་གི་འདི་མོ་བཙུགས་སྟངས་ཚེ་ཡིད་མ་ཆེས་ནི་རྒྱུ་མཚན་དེ་རྒྱ་ནག་གིས་ཁ་གཏད་རང་བཞིན་དམིགས་ཡུལ་ཡོད་པའི་སྒང་ནས་ཨ་ནི་བོད་དྲ་ཤིན་ཅང་ས་ཁུལ་འདི་བཙུགས་ད་ལས་ར། ཨ་ནི་ཁོང་ཚོ་མི་རིགས་འདི་ལྟ་རྟོག་གི་ཆེད་དུ། མི་རིགས་འདིའི་རང་དབང་དང་མི་རིགས་འདིའི་ཐམས་ཅད་ལ་འགྲོ་བ་མིའི་ཐོབ་ཐང་ལ་སོགས་ཐམས་ཅད་ལ་ཨ་ནི་སྟངས་འཛིན་ལྟ་རྟོག་གི་ཆེད་དུ་བཙུགས་པ་ཡིན་ཙང་ཨ་ནི་བོད་མི་སོ་སོ་ཡིན་ན་ར་དེ་བློ་འཚབ་ཡོད་ཀྱི་རེད། དེ་ནང་བཞིན་གྱི་འཛམ་བུ་གླིང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཚོགས་པ་གཞུང་ཐམས་ཅད་ཀྱི་ར་འདི་བློ་འཚབ་བྱེད་དོན་དེ་རྒྱ་ནག་གི་གཞུང་གི་འཛུགས་དོན་དེ་ལོག་སྤྱོད་ལོག་པ་གཏོང་གོ་ནོ་རྒྱུ་མཚན་དེ་ལ་གཞིགས་ད་ལས་རྒྱ་ནག་གི་དེ་མོ་ཟིག་སྤེལ་བཏང་ན་ཡིན་ཁོ་བློ་འཚབ་བྱེད་དགོས་ནི་རེད་བསམ་གི། དེ་མ་གཏོགས། ལགས། ད་ངས་ཁ་སྣོན་ཞིག་བྱེད་གོ། ལགས། ད་ལྟ་ཁྱོད་ནི་དེ་རེད་དེ། འདི་དང་ད་ལྟ་ཨ་ནི་ཁོང་ནས་བཤད་གོ་ནོ་རྒྱ་ནག་གི་གདོང་པ་ངོས་འཛིན་བྱེད་ཡ་གི་འཕྲུལ་ཆས་འདི་དང་སྤྱིར་བཏང་གི་ད་རྒྱལ་ཁབ་གཞན་དག་ནང་ལ་བཙུགས་ཡོད་པའི་པར་ཆས་འདི་གཉིས་ཀ་དཔེ་དེ་ངོ་བོ་ལ་ཁ་དང་ལག་རྩལ་གི་ལ་ཁ་ནས་དཔེ་དེ་མ་འདྲ་ཡ་རེད། རྒྱ་ནག་གཞུང་གི་འདི་གིས་ཁྱོད་ཚོད་འཛིན་བྱེད་ཐུབ་ཀྱི་ཡོད་ཡ་དང་ཁྱོད་གི་གནས་ཚུལ་ཚང་མ་ཕར་ཉར་བཞག་རེད། དེ་འདི་སྒང་ལ་ད་ཆུ་ཚོད་24ཁྱོད་ལྟ་རྟོག་བྱེད་ཀྱི་ཡོད་རེད། ད་ཕྱི་རྒྱལ་ནས་བར་ན་ཨ་མི་རི་ཀ་གཙོས་བྱས་ནུབ་ཕྱོགས་རྒྱལ་ཁབ་ཚོས་པར་ཆས་བཙུགས་ཡོད་རེད། པར་ཆས་དེ་དཔེར་ན་ད་སི་པན་ལྟ་བུ་མཚོན་ན་རྒྱལ་ཁབ་ཀྱིས་བཙུགས་རྒྱུ་པར་ཆས་དེ་གི་པར་རྒྱག་རྒྱུ་དེ་དུས་ཚོད་ངེས་ཅན་ཅིག་ཡོད་རེད། དེའི་ནང་ལ་ཡིན་ན་མིན་ན་བསུབ་དགོས་ཡ་དང་མི་སྒེར་ར་ད་ལྟ་གི་རྒྱ་ནག་གི་བེད་སྤྱོད་བྱེད་ཡ་གི་མ་ལག་འདི་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། པར་ཆས་རང་བྱེད་ཡ་ད་རྗེས་མ་ཁྲིམས་འགལ་འདྲ་བོ་བྱེད་ཡ་ན་ཡང་ན་མོ་ཊ་འདྲ་བོ་བརྡབ་སྐྱོན་བྱུང་བ་ན་ལྟ་རྟོག་བྱེད་ཡ་ཆེད་དུ་མ་གཏོགས་མི་སྒེར་ར་ ལྟ་རྟོག་བྱེད་ཆོག་གི་ཡོད་པ་མ་རེད། དེ་ནི་ཏོག་ཙམ་ཁྱད་པར་འདྲ་བོ་རེད་ལ། ཁ་སྣོན་འདྲ་ཙམ་ཡིན། ལགས་སོ། དེ་མ་གཏོགས་ད་ཁྱོད་རྩོམ་ཡིག་འདིའི་ནང་ན་གལ་ཆེན་པོ་བཟོ་གི། རྒྱ་ནག་གཞུང་གིས་ད་བསྟུད་མར་ཆོས་ལུགས་ལྟེ་གནས་ཁག་ལ་སྟངས་འཛིན་བཞིན་ད་ལས་འདས་པའི་ལོ་ཤས་སུ་ད་ལག་ལེན་དུ་བསྟར་བའི་དགོན་པ་ཁག་ལ་དོ་དམ་བྱེད་པའི་སྲིད་ཇུས་དེ་རྒྱུན་རྣམ་ཅན་དུ་བསྒྱུར་རྒྱུ་དང་། དེ་བཞིན་དུ་ད་བོད་ཀྱི་ཆོས་ར་རིག་གནས་ཀྱིས་རྒྱལ་ཁབ་ཀྱི་བདེ་འཇགས་ལ་སྡེ་ཁུལ་ཆོས་ལུགས་ལ་བསྙད་པའི་སྲིད་ཇུས་དེ་གོམ་གང་མདུན་སྤོས་ཀྱིས་ལག་ལེན་དངོས་སུ་བསྟར་སྲིད་པར་ཅེས་བློ་དོགས་ཡོད། ད་འདི་ནང་ནས་གལ་ཆེ་ཤོས་དེ་བོད་ཀྱི་ཆོས་དང་རིག་གནས་ཀྱིས་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ལ་སྡིགས་སྐུལ་ཆེ་བ། ད་威胁ཟེར་གོ་ནི་རེད། ད་བོད་ཀྱི་ཆོས་དང་རིག་གནས་ཀྱིས་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ལ་སྡིགས་སྐུལ་གཏོང་གི་ཡོད་པའི་སྨྲ་བརྗོད་དེ། ད་ད་ལྟ་གི་འུ་ཚོ་གི་ཅིག་ཡོངས་ཁྱབ་རིན་ཐང་གི་བཤད་ཚུལ་ལྟར་ན། ད་དེ་མངོན་སུམ་འཛེམ་མེད་ཀྱི་ད་མི་རིགས་དབྱེ་འབྱེད། རིགས་ཚོགས་ར་དེའི་གོམས་སྲོལ། དེའི་རིག་གཞུང་ང་མཐོང་ཆུང་བྱས་པའི་གཞུང་གི་བྱ་སྤྱོད་ཅིག་མ་རེད་པས་ཟེར་ན་འགྲིག་ག་མི་འགྲིག་གི། བོད་ཀྱི་ཆོས་དང་རིག་གནས་ཀྱིས་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ལ་སྡིགས་སྐུལ་བྱས་པའི་སྲིད་ཇུས་དེ་ཆི་ཟིག་ཡིན་ནི་དེ་ད་ངོ་སྤྲོད་ཟིག་རེད། རེད་ལ། ད་ད་རེས་ཀྱི་ཅིག་ཁོང་ནས་བཤད་ཚིག་འདི་ཏོག་ཙམ་སྤྱིར་བཏང་ཚིག་གསར་བ་འདྲ་བོ་རེད། འདི་བོད་ཡིག་སྒང་ལ་བསྒྱུར་དུས་སྒང་ལ། དཔེར་ན་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་བུ་མཚོན་ན་བོད་ཡིག་ནང་ཉེན་སྲུང་ཟེར་བསྒྱུར་བཞག་གི། ད་གང་ལྟར་ཀྱང་རྒྱ་ཡིག་ནང་ནས་ད་ལྟ་གི་安全威胁法ཟེར་གི་འདི་རེད། ད་འདི་ཆི་ཟིག་བྱེད་དགོས་ནི་རེད་ཟེར་ན། སྤྱིར་བཏང་བོད་ཀྱི་ཆོས་དང་རིག་གཞུང་འདི་ལ་ཨ་ནི་རྒྱ་ནག་གཞུང་གིས་ད་ཕར་འགྲེལ་བཤད་རྒྱག་དུས་སྒང་ལ། ད་ཆི་ཟིག་བྱེད་དགོས་ནི་ན། བོད་ཀྱི་རིག་གཞུང་དང་བོད་ཀྱི་ཆོས་ལུགས་འདི་ཤུགས་ཆེན་པོ་དར་ཡིན་ན། འདི་དར་ཡིན་ན་རྒྱལ་ཁབ་ལ་བདེ་འཇགས་དང་རྒྱལ་ཁབ་ལ་ཉེན་ཁ་བཟོ་གི་འདུག་ཟེར་ཡ་གི་དེ་འདྲ་གི་ཐ་སྙད་ཅིག་དེ་འདྲ་གི་སྲིད་ཇུས་ཤིག་ལག་བསྟར་བྱེད་དགོས་པ་རེད། དེ་གི་སྲིད་ཇུས་དེ་ལ་ཉམས་ཞིབ་བྱེད་མཁན་གི་བོད་རིག་པ་དང་། བོད་ཀྱི་སྲིད་ཇུས་ལ་ཉམས་ཞིབ་བྱེད་མཁན་གྱི་མཁས་པ་དེ་ཚོ་གིས་ད་དེ་འདྲ་གི་བོད་ཀྱི་རིག་གཞུང་དང་བོད་ཀྱི་ཆོས་ལུགས་ལ། ཆོས་ལུགས་ཀྱི་ཆོས་ལུགས་དེ་གི་ཆོས་ལུགས་དང་རིག་གཞུང་དེ་གི་རྒྱལ་ཁབ་ལ་ཉེན་ཁ་འཕྲད་ཀྱི་འདུག་ཟེར་ཡ་གི་སྲིད་ཇུས་དེ་ལ་ད་མིང་འདི་འདྲ་ཞིག་བཏགས་པ་རེད། ད་ཉེན་སྲུང་རང་བཞིན་ཟེར་ཡ་འདྲ་བོ། ད་དེ་བོད་སྐད་ནང་ནས་ཕར་མིང་ཚིག་གསར་བ་ཡིན་ཙང་འགྱུར་མ་འདྲ་བ་མང་པོ་འདུག་ད་གང་ལྟར་ཀྱང་དང་བོད་ཀྱི་ཆོས་དང་རིག་གཞུང་གིས་ཨ་ནི་རྒྱ་ནག་གི་བདེ་འཇགས་དང་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ལ་ཨ་ནི་ཉེན་ཁ་བཟོ་གི་འདུག་ཟེར་ཡ་གི་དེ་འདྲ་གི་བཤད་སྟངས་ཅིག་རེད། ད་འདི་འདྲ་གི་སྲིད་ཇུས་ལག་བསྟར་བྱས། འདི་འདྲ་གི་སྲིད་ཇུས་དང་འདི་འདྲ་གི་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཡ་དེ་གི་ལག་བསྟར་བྱེད་ཡ་ངོ་བོ་དེ་ད་ང་ཚོས་མཐོང་བསྡད་ཡ་དེ་རེད། ད་དཔེར་ན་དགོན་པ་ཁག་ལ་མངགས་གཏོང་ཁང་འཛུགས་ཡ་དང་། ད་དཔེ་མཚོན་ཡག་ཤོས་དེ་ད་གསེར་རྟ་སྒར་ལྟ་བུ་རེད། གསེར་རྟ་སྒར་ལ་ད་སོང་དང་ངས་ཏང་གི་རྩ་འཛུགས་བཙུགས། དགོན་པ་ནང་ཏང་གི་རྩ་འཛུགས་བཙུགས་ནས། དེའི་ཏང་གི་རྩ་འཛུགས་དེ་མ་བཙུགས་ཡ་ཡིན་ན། ད་དེ་འགྲེལ་བཤད་རྒྱག་སྟངས་དེ་རེད། དེ་མ་བཙུགས་ཡ་ཡིན་ན། ཨ་ནི་འདི་དུས་གཏན་མ་བྱས་ཡ་ཏང་གི་རྩ་འཛུགས་མེད་ན་ཨ་ནི་ཉེན་ཁ་ཆེན་པོ་རེད། རྒྱལ་ཁབ་ཀྱི་བདེ་འཇགས་གནོད་པ་བྱ་གི་འདུག་དེ་འདི་སྒང་ལ་ད་དོན་གྱི་ངོ་བོ་ག་རེ་འགྲེལ་བཤད་རྒྱག་དགོས་རེད་ན། བོད་ཀྱི་ཆོས་ལུགས་ཀྱིས་རྒྱ་ནག་གི་བདེ་འཇགས་དང་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གི་འདུག་ཟེར་ཡ་དེ་འདྲ་གི་ལོག་འགྲེལ་རྒྱག་དགོས་རེད། དེ་འདི་སྒང་ལ་ཉེན་ཁ་དེ་སེལ་ཡ་གི་ཆེད་དུ་ཨ་ནི་དགོན་པ་ནང་ལོགས་ལ་ཨ་ནི་ཏང་གི་རྩ་འཛུགས་འཛུགས་དགོས་ཀྱི་འདུག་ཏང་གི་རྩ་འཛུགས་བཙུགས་ནས་ཨ་ནི་ཏང་གི་འགོ་ཁྲིད་བྱེད་དགོས་ཀྱི་འདུག་ཟེར་ཡ་གི། ད་སྲིད་ཇུས་འདི་ལ་ཉམས་ཞིབ་པ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་སྤྱིར་བཏང་གི་ཀུན་ཁྱབ་རིན་ཐང་གི་ཉམས་ཞིབ་བྱེད་མཁན་གྱི་འདི་ཚོ་གིས་ད་ད་ལྟ་གི་སྲིད་ཇུས་འདིའི་མིང་འདི་འདྲ་བཏགས་རེད། ད་安全威胁法ཟེར། ད་བོད་ཀྱི་ཆོས་དང་སྐད་ལུགས། སྐད་དང་རིག་གཞུང་གིས་ཨ་ནི་རྒྱ་ནག་གི་བདེ་འཇགས་ཉེན་ཁ་བཟོ་གི་འདུག་ཟེར་ཡ་འདི་འདྲ། ད་རྒྱ་ནག་གི་ལོགས་སུ་འདི་འདྲ་གི་སྲིད་ཇུས་ལག་བསྟར་བྱས་ནས། འདི་འདྲ་དྲིལ་བསྒྲགས་བྱས་ནས་ཨ་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ལ་ཉེན་ཁ་བཟོ་གི་འདུག་འདི་གིས་བོད་མི་གི་འགྲོ་བ་མིའི་ཐོབ་ཐང་གི་ཁྱབ་ཁོངས་མང་པོ་ཞིག་ལ་ཨ་ནི་རྡོག་རོལ་གཏོང་གི་འདུག་ཟེར། ད་འགྲོ་བ་མིའི་ཐོབ་ཐང་གི་ངོས་འཛིན་བྱེད་སྟངས་འདྲ་བོ་དེ་རེད་ལགས། ལགས་སོ། ད་འདི་ཡི་བཤད་ཡོང་ས་ཚོ་རྩ་བའི་ཆ་ནས་ད་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་འགྲོ་སྟངས། ད་དགོན་པ་གི་འགྲོ་སྟངས་དེ་མ་ཡིན་པའི་བོད་ཀྱི་སྤྱི་ཚོགས་ན་ཡོད་ནོ་གི་བོད་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས། ད་གང་ལྟར་ཀྱང་བོད་ཀྱི་ཆོས་དང་རིག་གནས་གང་ཡིན་ན་དེ་ལ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ས་གི་ལྟེ་གནས་དང་། སྤྱི་ཚོགས་སུ་ཡིན་ན་ར་དེ་རྒྱ་ནག་གི་རྒྱལ་ཁབ་ཀྱི་བདེ་འཇགས་ཉེན་ཁ་བཟོ་བྱེད་ཀྱི་རྒྱུ་གི་ལོག་སོང་ས་ཚོ། ད་ཁ་བཤད་སྟངས་གཞན་པ་ཟིག་བཤད་ན། བོད་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་ཆོས་དང་རིག་གནས་ཀྱི་ལྟེ་གནས་ཁང་དང་ཨ་ནི་འདིའི་ཁོར་ཡུག་དེ་ཐམས་ཅད་ཡི་གོ། ད་འཇིགས་སྐུལ་རིང་ལུགས་པའི་ཁོར་ཡུག་ཟེར་ན་མ་འདྲ་བ། དེ་ལག་ལེན་དུ་སྟེར་མཁན་དེ་འཇིགས་སྐུལ་རིང་ལུགས་པ་ཟེར་ན་མ་འདྲ་བ། དེ་མོ་ཟིག་གི་ད་བཤད་སྟངས་ཟིག་མ་གཏོགས་དོན་གྱིས་དེ་མོ་ཟིག་གི་གནས་སྟངས་འགྲོ་གོ་ནི། དེ་མོ་ཟིག་གི་གནས་སྟངས་སོང་ས་ཚོ་ད་རྩ་བའི་ཆ་ནས་བོད་ཀྱི་ཆོས་དང་རིག་གནས་གཙོ་བོ་ཡིན་པའི་བོད་ཀྱི་སྤྱི་ཚོགས་དེ་མགོ་རྟིང་སློག་དགོས་པ་དང་། བོད་མི་འདི་མེད་པར་གཏང་དགོས་པ། བོད་ཀྱི་རིག་གཞུང་དེ་རྩ་བ་ནས་ཨ་ནི་མེད་པར་གཏོང་བ་གི་ ཁོང་ཚོའི་འཆར་གཞི་དང་སྲིད་ཇུས་ཡོད་པ་དེ་འདི་ཁུར་བའི་སྒང་ནས་བལྟས་ན་ཕལ་ཆེར་གསལ་བོ་མཐོང་ཐུབ་ཀྱི་རེད་བསམ་སོང་། དེ་མ་གཏོགས་ད་ཁྱོད་རྩོམ་ཡིག་དེའི་ནང་ནས་མང་བཟོ་གི་ས་ཡི་ཆ་ནས་ཆེས་མདོར་བསྡུས་སུ་གསུང་རོགས་བྱེད་འདི་འདུག་གོ། ཨ་ནི། རྒྱ་གཞུང་གིས་བོད་ཁུལ་ལ་གཞི་རྒྱ་ཆེན་པོའི་གཏེར་ཁ་སྔོག་འདོན་དང་ནི་ཡུལ་སྐོར་སྤྲོ་འཆམ་གྱི་བྱེད་སྒོ་སྣ་ཚོགས་ཟིག་གི་འོག་ནས་བོད་ཁུལ་དུ་རྒྱ་རིགས་འབོར་ཆེན་ཟིག་ཡོང་གི་ཡོད་པ་དེས་བོད་ཀྱི་སྤྱི་ཚོགས་ལ་གཏོར་བརླག་ཚབས་ཆེན་ཟིག་གཏོང་གོ་ནི་མི་ཚད་ལ་བོད་མིའི་འཚོ་རྟེན་བཙན་འཕྲོག་བྱེད་གོ་གི་ཟེར་ཆེད་དུ་དང་གླེང་འོག་ཨ་ནི་བོད་མིའི་འཚོ་རྟེན་བཙན་འཕྲོག་ཟེར་གོ་ནོ་ཨ་ནི་འདིའི་ཐད་ལ་ཁྱོད་རང་གི་ལྟ་ཚུལ་དེ་ཅིག་ཤོད་དྲ། མདོར་བསྡུས་སུ་ཤོད་དྲ། རེད་ལ། ད་ལྟའི་བོད་མིའི་འཚོ་རྟེན་ཟེར་ཡ་དེ་རིགས་མང་པོ་ཅིག་ཁྱབ་དགོས་རེད། འཚོ་རྟེན་ཟེར་དུས་སྒང་ལ་ད་དང་པོ་དེ་དཔེར་ན་ཞིང་པ་དང་འབྲོག་པ་ཡིན་དུས་སྒང་ལ་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་ཆེད་དུ་ཨ་ནི་ཁོ་རང་འབྲོག་པ་དང་ཞིང་པ་ཁོ་ཚོ་ངོ་མ་ད་མི་རབས་ནས་མི་རབས་དུ་གནས་སྡོད་བྱེད་ས་གི་ས་ཆ་དེ་ཚོ་འཕྲོག་ནས་ཨ་ནི་ཁོ་རང་ཚོ་གི་འཚོ་བ་གི་རྟེན་ས་དེ་འཕྲོག་པ་རེད། དེ་རིགས་གཅིག་རེད། རིགས་གཉིས་པ་དེ་ཨ་ནི་རྒྱ་ནག་གི་འཛུགས་སྐྲུན་དང་གྲོང་ཁྱེར་ཅན་དུ་བསྒྱུར་ནས་ཨ་ནི་གྲོང་ཁྱེར་ཅན་དུ་བསྒྱུར་ཚར་དུས་སྒང་ལ་གྲོང་ཁྱེར་ནང་གི་ལས་ཀ་དང་གྲོང་ཁྱེར་ནང་ནས་ལས་ཀ་བྱེད་ཡ་གི་ཅིག་ལས་བཟོ་བ་ལ་སོགས་པ་འབྲེལ་ཡོད་ཀྱི་ལས་ཀ་བྱེད་མཁན་གྲོང་ཁྱེར་ཡར་རྒྱས་གཏོང་རྒྱུ་དེ་ཁ་གཡར་ནས་ཨ་ནི་རྒྱ་ནག་རྒྱ་རིགས་མང་པོ་ཞིག་འབོར་ཆེན་ཞིག་ཡར་གནས་སྤོ་བྱས་ཡོང་དུས་སྒང་ལ་གྲོང་ཁྱེར་གྱི་ལས་ཀ་ལས་རྒྱུ་གི་ལས་ཀ་གི་གོ་སྐབས་དེ་ཚང་མ་ཡང་རྒྱ་མི་དང་རྒྱ་སྐད་ཀྱི་ཆ་རྐྱེན་དགོས་དུས་སྒང་ལ་རྒྱ་སྐད་ཤེས་མཁན་དང་ཨ་ནི་རྒྱ་ནག་ནང་གི་རྒྱ་མི་དེ་ཚོ་གི་འཕྲོག་ཡོང་དུས་སྒང་ལ་ད་ས་གནས་གྲོང་ཁྱེར་དེའི་ནང་ལ་སྡོད་མཁན་གྱི་མི་རབས་ནས་མི་རབས་ནས་སྡོད་མཁན་གྱི་བོད་རིགས་དེ་ཚོ་གི་ལས་ཀ་ཤོར་འགྲོ་གི་རེད། ཁོ་རང་ཚོ་གི་ལས་ཀ་དེ་ཁོ་རང་ཚོ་འཚོ་རྟེན་རེད། དེ་འདི་ག་ལ་ཁོ་རང་ཚོ་གི་འཚོ་རྟེན་དེ་ཡང་ཤོར་འགྲོ་གི་ཡོད་ཙང་ད་ཕྱོགས་གང་ནས་བལྟས་ན་ཅིག་འདི་འདྲ་གི་ཅིག་འཛུགས་སྐྲུན་གི་ཡར་རྒྱས་འཛུགས་སྐྲུན་ཟེར་ཡ་གི་འདི་འདྲ་གི་མིང་ཐོག་ནས་ཨ་ནི་སྲིད་ཇུས་མར་སྤེལ་ཡོང་དུས་སྒང་ལ་དོན་དམ་པའི་རྒྱ་ཆེའི་བོད་རིགས་མི་མང་གི་ཨ་ནི་འཚོ་བའི་འཚོ་རྟེན་དེ་ཤོར་འགྲོ་གི་ཡོད་ཡ་གནས་སྟངས་དེ་ལ་འབྲེལ་དེའི་གི་ཞིབ་འཇུག་བྱས་ནོ་གྲུབ་འབྲས་འདྲ་བོ་རེད་ལགས། ལགས་སོ། དེ་བཞིན་དུ་ད་རྒྱ་ནག་གཞུང་གིས་ད་རང་བྱུང་ཁོར་ཡུག་སྲུང་སྐྱོབ་ས་ཁུལ་ཟེར་ཡ་འདྲ་བོ། ད་རྒྱལ་ཁབ་རིམ་པའི་གླིང་ག་ཟེར་ཡ་འདྲ་བོ་དེ་མོ་རྣམ་གྲངས་མང་ང་ཟིག་ཁ་གཡར་ད་ལས། ད་བོད་རིགས་འབྲོག་པ་ཁྲི་ཕྲག་མང་བོ་ཟིག་ཁོང་ཚོ་གི་ཕ་མེས་ཡང་མེས་ནས་འཚོ་ཞིང་བརྟེན་ནས་ཡོང་ནོ་གི་རང་ས་རང་ངོས་ནས་བཙན་གྱིས་འཕྲོག་གིས་ད་བཙན་གྱིས་དེད་ནས་གྲོང་ཁྱེར་ཅན་ཟེར་གོ་ནོ་ད་དེ་མོ་ཅིག་ཐབས་ཆག་དེ་མོ་རེ་བཟོས་བཏང་ར་དེའི་ནང་ཧ་ར་བསྒྱུར་ཏེ་ད་འབྲོག་པ་མང་ཚོགས་ཨ་ནི་ཅིག་སོ་སོ་ཅིག་སྦྱིན་པ་ཡོད་ནོ་གི་གདོད་མའི་འཚོ་ཐབས་ཁ་བྲལ་གི་འཇུག་གོ་ནོ་གི་གནས་སྟངས་འདི་ཡང་རྩ་བའི་ཆ་ནས་བོད་མི་དེ་འབྲོག་པ་དེ་ཚོ་ལ་ཅིག་ཁ་ཡོད་དངོས་ཡོད་ཀྱི་འཚོ་བའི་ཐོག་དཀའ་ངལ་འཕྲད་པ་ཙམ་མ་ཡིན་པར་བོད་ཀྱི་རིག་པའི་གདངས་ཐུག་ས་དེ་འབྲོག་པའི་རིག་གནས་ཡིན་ན་དེ་བྱུང་གི་དེ་ལ་ཡང་ཕོག་ཐུག་ཞིག་ཁ་གསལ་ཐུབ་མིན་ཡིན་ཟིག་ཕོག་གོ་ནོ་དེ་ཡང་འདིའི་ནང་གི་གྲུབ་ཆ་གཅིག་རེད་བསམ་གི། དེ་མིན་ནས་སངས་སྐྱབས། ད་ཟླ་བ་དང་པོ་གི་ཚེས་11གི་ཉིན་དེ་ད་རྒྱ་ནག་དབུས་གཞུང་གིས་རྒྱལ་ཁབ་རྒྱ་ནག་རྒྱལ་ཡོངས་སུ་ངན་པ་གཙང་སེལ་དང་ཉེས་ཅན་ཚར་གཅོད་ཟེར་གོ་ནོ་དེ་མོ་གི་ཅིག་འཐབ་རྩོད་ཀྱི་ལས་འགུལ་ཅིག་སྤེལ་གྱི་ཡིན་ཟེར་བརྡ་ཐོ་དེ་མོ་ཟིག་བཏང་བ་ཁོ་མོ། རྒྱ་ནག་གི་ཁྱོན་ཡོངས་སུ་ད་དྲག་རྡུང་ལས་འགུལ་ཐེངས་ལྔ་བ་དེ་ཨ་ནི་དུས་དེ་ནས་ད་ལས་སྤེལ་བཏང་ཟིག་ད་སྔོན་ཆད་ཐེངས་བཞི་སྤེལ་ཟིག་ད་ཐེངས་ལྔ་བོ་ཐོག་རེད། ད་དྲག་རྡུང་ལས་འགུལ་རིགས་ད་ནམ་རྒྱུན་ཡིན་ན་བོད་ཁུལ་ལ་ཐོན་ཚར་གཙོ་བོ་གཅིག་ཤེས་ཟིན་པ་རེད། དེའི་ལས་འགུལ་གྱི་ངོ་བོ་རང་རྣམ་པ་ཡི་ཀུན་འགྱུར་དེ་ལས་ནམ་རྒྱུན་ཡིན་ན་ཅིག་ཁ་བྲལ་རིང་ལུགས་ཀྱི་རྡུང་རྡེག་གི་ལས་འགུལ་དེ་མོ་ཟིག་གི་ཨ་ནི་བྱེད་ཀྱི་ཡོད་ནི་རེད། དཔེ་འཇོག་ན་ཅིག་ཨ་ནི་ཁྱོའི་རྩོམ་ཡིག་དེའི་ནང་ར་དྲངས་ཡོད་གི། བོད་ལྗོངས་ནག་ཆུ་ས་གནས་གཞུང་གིས་ནག་གཤེད་སྟོབས་ཤུགས་ཀྱི་ཕྱོགས་གཏོགས་པ་ཐེར་འདོན་བྱེད་མཁན་ཡོད་ན་རྒྱ་ནག་གི་སྒོར་མོ་100000་གི་བྱ་དགའ་ཡོད་ཟེར། དེ་བཞིན་དུ་ཡང་ད་གཟོད་མདོ་སྨད་མཚོ་སྔོན་ནས་ཡང་ནག་གཤེད་སྟོབས་ཤུགས་ཀྱི་ཕྱོགས་གཏོགས་དེ་ཚོ་ཐེར་འདོན་བྱེད་མཁན་ཡོད་ན་རྒྱ་སྒོར་5000་ནས་ཁྲི་5་བར་གྱི་བྱ་དགའ་ཡོད་ཟེར། དེ་ཡིས་ད་གཟོད་ཁྱབ་བསྒྲགས་ཡོད་གི། དེ་བཞིན་དུ་ཁོང་ཚོའི་དྲ་རྒྱ་ལ་སོགས་ཀྱི་ལ་ཁ་ད་ཁ་པར་རྒྱག་ས་འདི་ཡིན། ཡི་གེ་གཏོང་ས་འདི་ཡིན། གཏུག་གི་ཡོང་ན་ལས་ཁུངས་འདི་ཡིན། དེ་ཡིས་གསལ་བོ་གསལ་བོ་བཞག་གི། ད་འདི་ཡོང་ས་ཚོ་ཨ་ནི་རྒྱ་ཁོ་ཚོ་ཁ་དཔེ་ཟིག་ཡོད་ནི་རེད། 重赏之下必有勇夫ཟེར་ཟིག་ཡོད་ནི་རེད། ད་བྱ་དགའ་ཆེན་པོ་གི་སྐུ་དྲིན་ཚ་ཚོ་ད་དཔའ་ཐུལ་ཐོན་ངེས་ཡིན་པ་ཟེར་གོ་ད་དེ་མོ་ཟིག་རེད། ད་ཨ་ཟོ་བོད་ལ་དཔེ་བཞག་བཏང་ན་ཕལ་ཆེར་དེ་མོ་ཟིག་རེད་བསམ་གི། དེ་མོ་གི་ཟིག་གི་འོག་ནས་ད་ཉེས་མེད་ཉེས་འཛུགས་ར་ལྷག་པར་དུ་ད་སྒེར་གྱི་སྙིང་ནད་རྩོད་རྒྱུའི་ཆེད་དུ་ཡང་ན་བྱ་དགའ་དེ་མོ་ཟིག་ལེན་རྒྱུའི་ཆེད་དུ་སུ་ངེས་ར་ད་ཅིག་སྒོར་མོ་དེ་མོ་ཟིག་ཐོབ་རྒྱུའི་ཆེད་དུ་མ་ཉེས་ཁ་གཡོག་གི་དོན་རྐྱེན་མང་ཟིག་བྱུང་མི་སྲིད་པ་མ་རེད་བ། དེའི་སྐོར་ར་ཁྱོད་བློ་འཚབ་ན་འདྲ་ཡང་ན་ཁྱོད་དགོངས་ཚུལ་ཆི་ཟིག་ཡོད། རེད་ལ། ད་འདི་བློ་འཚབ་ཆེ་ཤོས་འདྲ་བོ་ཞིག་འདི་རེད། འདི་ང་ཚོ་ཁ་སང་དེ་རིང་རྒྱ་ནག་གཞུང་གི་སྲིད་བྱུས་འདི་ཁ་སང་དེ་རིང་གི་གསར་པ་ཞིག་མ་རེད། ང་ཚོ་མི་རབས་རྒན་པ་དེ་ཚོ་ལ་ང་ཚོ་མི་རབས་རྒན་པ་དེ་ཚོ་ལ་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་རེད། འདི་འདྲ་གི་ཐེར་འདོན་ཟེར་ཡ་འདི་འདྲ་གི་མིང་བེད་སྤྱོད་བྱས་ནས་ཨ་ནི་ནང་ཁུལ་ནས་འགལ་བ་བཟོ་ཡ་དེ་ད་དཔེར་ན་དམངས་གཙོ་བཅོས་བསྒྱུར་གྱི་སྐབས་སུ། དེའི་རྗེས་ནས་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ། ད་འདི་འདྲ་གི་ལས་འགུལ་མང་པོ་སྤེལ་ཡོད་རེད། མྱིང་གི་ལ་ཀ་ནས་འདྲ་མི་འདྲ་མ་གཏོགས་དོན་དམ་པའི་ལས་ཀ་ལས་སྟངས་ཚང་མ་གཅིག་པ་རེད། ད་ ཆི་ཟིག་ཡེད་གོ་ནི་རེད་ཟེར་ན། ཁྱེད་ཁོ་ཐེར་འདོན་གྱིས། ཁྱེད་ཐེར་འདོན་གྱིས་ད་ཨ་ནི་ད་ད་རེས་གི་འདི་ལྟ་བུ་མཚོན་ན་ཁྱེད་ཐེར་འདོན་གྱིས་ད་སྒོར་མོ་100000་སྤྲད་དགོས། ཁྲི་5་སྤྲད་དགོས་ཟེར་འདི་འདྲ་གི་བཤད་ཡོང་དུས་སྒང་ལ། ད་འདི་གི་ཉེན་ཁ་ཆེ་ཤོས་དེ་ག་རེ་ཆགས་པ་རེད་ན། ང་ཚོ་ལོ་རྒྱུས་སྟེང་གི་ཉམས་མྱོང་ལ་ཁ་ནས་བལྟས་ཡོང་དུས་སྒང་ལ། འདི་གི་ཁྱིམ་ཚང་ཁྱིམ་ཚང་བར་དུ་འགལ་བ་བཟོ། དཔེར་ན་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་ཁྱིམ་ཚང་གཅིག་གི་ནང་ལ་གི་ཕ་བུ་བར་འགལ་བ་བཟོ་ཡ། སོང་བའི་བུ་གི་སོང་བའི་ཕ་ཐེར་འདོན་གྱིས་བཏང་ན་ནི་འདི། དེ་སྐྱེ་དམན་གི་སོང་བཏང་གི་ཁྱོ་ག་ཐེར་འདོན་གྱིས་བཏང་ན་ནི་འདི། དེ་འདྲ་གི་དོན་རྐྱེན་མང་པོ་ཞིག་བྱུང་བ་རེད། ད་རིག་གནས་གསར་བརྗེ་ཆེན་མོ་དང་སྐབས་དེར་ད་ཚོ་འཇིགས་སྐྲག་ཅིག་གི་ངང་ནས་ཐེར་འདོན་བྱས་ཡ་རེད། དེ་འདྲ་གི་ཡིད་སྐྱོ་བའི་གནས་ཚུལ་བྱུང་བ་རེད། ད་ཁ་སང་དེ་རིང་གི་འདི་ལྟ་བུ་མཚོན་ན། རྒྱུ་གི་སྒོར་མོ་གི་ཕར་ཉོས་དེ་དང་ད་སྤྲད་དགོས། ཁྱེད་ཐེར་འདོན་གྱིས་བཏང་ན་སྒོར་མོ་འདི་མོ་ཟིག་ཡིན་ཟེར། ད་ང་ཚོ་གི་དཀའ་ངལ་ཆེ་ཤོས་དེ། འདི་ཐེར་འདོན་ཟེར་ནོ་དེ་ཐུག་གོ་མ་རེད། དཀའ་ངལ་ཆེ་ཤོས་དེ་ཉེས་པ་འཛུགས་ཡ་གི་ད་ལྟ་ཐེར་འདོན་བྱས་ནོ་གི་དེ་ཉེས་པ་ཆི་ཟིག་ཡོད་ན་དེ་སྐོར་རེད། ད་དེ་ང་ཚོས་ངས་དྲན་པ་ཡིན་ན་ཕལ་ཆེར་ང་ཚོ་ངོ་མ་ལེ་ཚན་ཅིག་གི་ནང་ནས་བགྲོ་གླེང་ད་རྒྱས་པོ་བྱས་ཡོད་རེད། ད་རྒྱུ་མཚན་ཆི་ཟིག་ཡིན་ན། ཡ་ར་ཐེར་འདོན་བྱེད་ཡ་གི་མི་དེ་ཚོ་སྐྱོན་ཆི་ཟིག་ཡོད་ན་ད་ཉེས་པ་འཛུགས་ཡ་གི་ཉེས་པ་ཟེར་དགོས་རེད། དེ་ལ་ལྟ་ཡོང་དུས་སྒང་ལ་དེ་ལ་ཁྲིམས་ཀྱི་ལ་ཀ་ནས་ཚོད་འཛིན་གཅིག་ཡང་ཡོད་མ་རེད། ད་དཔེར་ན་ཁ་བྲལ་རིང་ལུགས་ཟེར་བཏང་ན། ཁ་བྲལ་རིང་ལུགས་ཟེར་གོ་ནི་དེ་ཆི་མོ་ཟེར་ན། དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་ལ་ཀ་ན་གསལ་བོ་ཧ་ཅང་གསལ་བོ་ཡོད་རེད། ཡིན་ན་ར་རྒྱ་ནག་གི་ཁ་བྲལ་རིང་ལུགས་ཟེར་ཡ་དང་། དེ་འདྲ་གི་མིང་ཚིག་ཅིག་ངོ་རྒྱལ་ཁབ་ཁ་བྲལ་ཟེར་ཡ་འདི་འདྲ་གི་ཚིག་ཅིག་བེད་སྤྱོད་བྱས་དུས་སྒང་ལ་དེ་ལ་ཁྲིམས་ཀྱི་ལ་ཀ་ནས་ནི་ཁོ་གི་ཐ་སྙད་དེ་ལ་ཁྲིམས་ཀྱི་གཏན་འཁེལ་ཡོད་མ་རེད། དེ་ནི་སྒང་ལ་དེ་གང་ཐན་ཐན་འདྲ་བོ་རེད། ད་དཔེར་ན་བོད་ནས་དེ་ག་རང་རེད། བོད་ཀྱི་མི་རིགས་དང་བོད་ཀྱི་རིག་གཞུང་ལ་ཤ་ཚ་ཡིན་ན་ཁ་བྲལ་རིང་ལུགས་པ་མང་རྒྱས་སོང་ན། ད་ཁ་བྲལ་རིང་ལུགས་ཆི་རེད་ཟེར་ན། ཨོ་ཁོ་བོད་མི་རིགས་རིང་ལུགས་ཀྱི་ལྟ་བ་སྤེལ་གི་འདུག་ཟེར། ཁོ་དེ་ཉེས་པ་དེ་ག་ཅིག་ཅིག་ཟེར་དགོས་ནི་རེད། ད་ཡ་མ་ཆི་གེ་ཆི་གེ་བེད་སྤྱོད་བྱས་ན་ར་ཆོག་ནི་འདྲ་ནི་དེ་འདྲ་རེད། ད་དེ་འདྲའི་སྒང་ལ་ཁྲིམས་ཀྱི་ལ་ཀ་ནས་གསལ་བོ་མེད་དུས་སྒང་ལ། ད་དཀའ་ངལ་ཅིག་འཕྲད་ཡོང་གི་རེད། ད་འདི་འདྲ་གི་སྒོར་མོ་100000་གི་བྱ་དགའ་ཡོད། ཁྲི་5་གི་བྱ་དགའ་ཡོད། སྟོང་ཕྲག་5་གི་བྱ་དགའ་ཡོད་ཟེར་དུས་སྒང་ལ། ད་མྱི་ཁ་ཤས་ཀྱིས་སོ་སོ་ཅིག་མ་དགའ་ས་དང་ཨ་ནི་ངོ་མ་ཅིག་འཁོན་ཡོད་ཡ་དེ་ཚོ་དང་། ཡང་ན་སྒོར་མོ་དེའི་ཆེད་དུ་མྱི་གཞན་དག་ཐེར་འདོན་བྱེད། ཐེར་འདོན་བྱེད་དུས་དེ་ལ་ཉེས་པ་འཛུགས་དུས་སྒང་ལ། དཔེ་དེ་རྒྱ་ནག་གི་ད་ལྟ་གི་ལས་འགུལ་འདིའི་ནང་ལོགས་ནས་ཕལ་ཆེར་མྱི་སུ་གཅིག་ལ་མྱི་ཆི་མོ་གཙང་མ་ཟིག་ན་ད་ཉེས་པ་འཛུགས་ཐུབ་ཡ་གི་དེ་འདྲ་གི་ཆ་རྐྱེན་ཞིག་བསྐྲུན་ཡོད་རེད། དེ་འདི་སྒང་ལ་ད་འདི་གི་ཅིག་བོད་པ་སྤྱི་ཚོགས་ནང་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་ཅིག་གཏོང་གི་རེད་ཟེར། ང་དེ་འདྲ་གི་བློ་ཚོད་ཆེན་པོ་ཅིག་འདུག་ལགས། ལགས་སོ། ཨ་ནི་སངས་སྐྱབས། ད་ངས་དུས་ཚོད་མང་ལྷག་མེད་གི། འདི་ཐ་མ་གི་དྲི་བ་དེ་ཡིན། ཨ་ནི་དྲི་བ་འདི་དྲི་བ་གལ་ཆེན་པོ་ཟིག་ཡིན། ད་ད་ལྟའི་སྐབས་འདི་རྒྱ་ནག་གཞུང་གིས་ད་ནག་གཤེད་སྟོབས་ཤུགས་ཐེར་འདོན་དང་གསང་ཉུལ་འཛིན་བཟུང་ལ་སོགས་པར་བསྙད་པའི་ད་དྲག་རྡུང་ཚ་ནན་ཅན་གྱི་ལས་འགུལ་དེ་མོ་ཟེར་ཟིག་ད་གོང་ནས་བཤད་ནང་བཞིན་གྱི་ད་བོད་ཁུལ་ཡོངས་སུ། རྩ་བའི་ཆ་ནས་རྒྱ་ནག་གི་རྒྱལ་ཡོངས་སུ་རེད། ལྷག་པར་དུ་ཅིག་བོད་ཁུལ་ཡོངས་ན་ཅིག་ཚ་ཚ་འུར་འུར་གྱི་སྤེལ་གྱིན་པའི་སྒང་ཟིག་རེད། ལས་འགུལ་དེས་ད་བོད་ཀྱི་ཤེས་ལྡན་མི་སྣ་གི་ཚོགས་ར་ཨ་ནི་གཞུང་དང་ལྟ་སྤྱོད་མི་མཐུན་ཅན། དེ་མ་ཡིན་པའི་ད་མི་རིགས་ལ་དགའ་ཞེན་ཡོད་པ། མི་རིགས་ལ་དུང་ཞེན་ཡོད་པ་དེ་སོ་སོ་དམིགས་ཡུལ་ལ་བཟུང་ད་ལས་ད་གདོང་དུ་ནན་མོ་བྱེད་ཀྱིན་པའི་མ་ཟད། ད་ཁྱེད་གོང་ནས་བཤད་ནང་བཞིན་འུ་ཚོ་མི་རིགས་ནང་ཁུལ་ལ་སོང་ངེ་ར་འགལ་བ་བཟོས་ད་ལས་བོད་མིའི་མཐུན་སྒྲིལ་དྲ་བོད་མིའི་འཆམ་མཐུན་དྲ་དེ་གོ་གཏོར་བརླག་བྱས་བཞིན་ད་ལས་བོད་ཀྱི་སྤྱི་ཚོགས་འདི་ད་གཤགས་ཡི་ཧྲ་ཤིག་ཏུ་ཨ་ནི་གཏོང་བཞིན་པའི་སྒང་རེད། ཨ་ནི་མང་པོ་གི་ར་དག་འདང་གི་ད་གི་ཆུ་ཁར་སང་གི་རྩོམ་ཡིག་དེའི་ནང་ན་ར་དག་ལངས་འོག་ད་སྤྱི་ཚོགས་གཅིག་ག་མཚོན་ན་སྤྱི་ཚོགས་དེའི་ཤེས་འཇོན་མི་སྣ་གི་སྡེ་དེ་སྤྱི་ཚོགས་དེའི་ད་ལྟ་གི་ཨ་ནི་འཕེལ་རྒྱས་ཀྱི་སྒུལ་ཤུགས་ར་མ་འོངས་པར་ད་མུ་མཐུད་ནས་འཕེལ་རྒྱས་ཡོང་རྒྱུ་གི་རེ་བ་དེ་ཆགས་ཡོད་ནི་རེད། སྤྱི་ཚོགས་ཀྱི་སྲོག་ཤིང་ལྟ་བུར་གྱུར་བསྡད་ནོ་གི་ཨ་ནི་ཤེས་འཇོན་མི་སྣར་དམིགས་བསྡད་ནོ་གི་ད་དྲག་རྡུང་གི་རིགས་ཐམས་ཅད་ལ་འུ་ཟེ་ཞིག་མི་རིགས་ཟིག་གི་མདུན་ལམ་མེད་པར་གཏོང་བ་དང་། ཡང་ན་ཅིག་སྡུག་ས་ནས་བཤད་ན་མི་རིགས་ཟིག་རིམ་གྱིས་རྩ་མེད་དུ་གཏོང་རྒྱུ་གི་བྱ་སྤྱོད་འབའ་ཟིག་རེད། དེའི་ངོས་འཛིན་ཡེད་མཁན་ཡོད་ནི་རེད། ངས་དེའི་ངོས་འཛིན་ཡེད་ཡོད་ནི་རེད། དེའི་རྐྱེན་གྱིས་ཁྱོའི་རྩོམ་ཡིག་ནང་གླེང་ནོ་གི་ད་རྒྱ་ནག་གིས་བོད་ཀྱི་ཤེས་འཇོན་མི་སྣར་རྡུང་རྡེག་གི་ལས་འགུལ་རིགས་མཐའ་དག་ནི་བོད་མི་རིགས་རྩ་མེད་དུ་གཏོང་རྒྱུའི་ལས་འཆར་ནང་གི་གཅིག་ག་ངོས་འཛིན་བྱ་རུང་ག་མི་རུང་ག་ཨ་ནི་ཁྱོད་དེའི་ཐད་ལ་ཅིག་མི་འདྲ་བའི་དགོངས་ཚུལ་ཆི་ཟིག་ཡོད་ནི་ད་ཅིག་གསུངས་དང་། རེད་ལ། ད་སྤྱིར་བཏང་གི་ད་ལྟ་གི་ལོ་འདི་འདྲ་གི་ལས་འགུལ་རྒྱ་ནག་གཞུང་གི་ལས་འགུལ་རབ་དང་རིམ་པ་སྤེལ་ནས་ད་དམིགས་ཡུལ་གཙོ་བོ་དེ་ངས་རྒྱུན་དུ་བཤད་བསྡད་ཡོད་ར། རྒྱ་ནག་དམར་ཤོག་གིས་བོད་ཀྱི་ཐོག་ལ་འཛིན་པའི་རྩ་བའི་སྲིད་ཇུས་དེའི་གི་དམིགས་ཡུལ་དུ་འགྲུབ་ཡག་གི་ཆེད་དུ་སྲིད་ཇུས་གཞན་དག་དེ་ཚོ་དེའི་དམིགས་ཡུལ་དེའི་ཆེད་དུ་སྲིད་ཇུས་བཟོ་གི་ཡོད་རེད། ད་འདི་ནས་བཤད་ཡ་ནང་བཞིན་ད་ལྟ་གི་ལས་འགུལ་འདི་འདྲ་སྤེལ་ནས་ཨ་ནི་འདི་གི་སྤྱི་ཚོགས་མཐུན་སྒྲིལ་ལ་གནོད་པ་སྐྱེལ་ཡ་ན་བོད་པ་གི་སྤྱི་ཚོགས་དེ་ད་གཏུབ་བྱ་རེད། ནང་ལོགས་ནས་དཀྲུག་བཏང་ནི་འདྲ་མོ་ཟིག་ཆགས་པ་རེད། དེ་འདི་ག་ལ་ད་ང་ཚོ་ལོ་རྒྱུས་ཀྱི་ཉམས་མྱོང་ལ་ཁ་དེ་ན་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་མི་གཅིག་གིས་གཅིག་ལ་ཐེར་འདོན་བྱས་ནོ་གི་དེ་འདྲ་གི་དཀའ་ངལ་ཐེར་འདོན་བྱས་ནས་ དེ་གི་རྙོག་དྲ་དེ་ཁ་སང་དེ་རིང་མི་དེ་གཉིས་ཤི་མེད་ན་ཁ་སང་དེ་རིང་བར་དུ་དགྲ་གི་ཅི་ནས་སྐད་ཆ་བཤད་གི་མེད་ཡ་དེ་འདྲ་གྲོང་སྡེ་བ་ནང་ན་མང་བོ་རྙེད་ཀྱི་ཡོད་རེད། དཔེར་ན་ངའི་སྡེ་བ་ནང་ལྟ་བུ་མཚོན་ན་ངོ་མ་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་མྱི་གཅིག་གིས་མྱི་གཞན་དག་ཟིག་ཐེར་འདོན་བྱས་བཏང་ནས་ཁྱིམ་ཚང་དེ་གཉིས་ཁ་སང་དེ་རིང་ཁྱིམ་ཚང་གཉིས་ཀྱིས་སྐད་ཆ་བཤད་གོ་མ་རེད། གཉིས་ཀ་དགྲ་ཆགས་ཀྱི་འདུག་རེད། དཔེར་ན་དཔེ་དེའི་ནང་བཞིན་ད་ལྟ་གི་ལས་འགུལ་འདི་འདྲ་གི་ཡང་གཅིག་གཅིག་ལ་ཐེར་འདོན་བྱེད་རོགས་གནང་ཟེར། ཐེར་འདོན་བྱེད་ཡ་གི་སྲིད་བྱུས་འདི་གི་ཤུགས་རྐྱེན་ངན་པ་ཅིག་ཐེབས་གི་ན། བོད་པ་སྤྱི་ཚོགས་ནང་ལོགས་ནས་བོད་མི་དང་བོད་མི་གི་བར་ཡིད་ཆེས་མེད་པ། བོད་མི་རིགས་ཀྱི་ནང་ལོགས་ནས་བོད་པ་གི་ད་སྡེ་བ་གཅིག་ན་སྡེ་བ་དེའི་ནང་གི་སྡེ་མི་སོ་སོ་གཅིག་གཅིག་ལ་ཡིད་ཆེས་མེད་པ། དེ་ནས་ཆེ་རུ་བཏང་ན་ཨ་ནི་བོད་ཆོལ་ཁ་གསུམ་གྱི་ནང་ལོགས་ཟེར་ན་འདྲ། ད་ཇེ་ཆེ་བཏང་ན་ད་བོད་རྒྱལ་ཁབ་ནང་ལོགས་ནས་གཅིག་གཅིག་ལ་ཡིད་ཆེས་མེད་པ། ད་ཡིད་ཆེས་མེད་པ་ཡིན་ན་མཐུན་སྒྲིལ་ཡོད་པ་མ་རེད། མཐུན་སྒྲིལ་མེད་པ་ཡིན་ན་ཨ་ནི་རྩ་མེད་བཟོ་ཁ། རྩ་མེད་བཟོ་ཡ་ལས་སླ་རུ་འགྲོ་གི་ཡོད་རེད། ད་འདི་འདྲ་རྒྱ་ནག་གི་སྤྱི་གི་སྲིད་བྱུས་འདི་ཚོ་ཚང་མ་གི་ཨ་ནི་རྒྱ་ནག་གི་རྩ་བའི་སྲིད་བྱུས་དེ་ལ་ཞབས་ཕྱི་སྒྲུབ་ཡ་དང་དེའི་དམིགས་ཡུལ་འགྲུབ་ཡ་ཆེད་དུ་བྱས་ཡོད་འདི་སྒང་ལ། ད་འདི་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་གི་མི་རིགས་རྩ་མེད་བཟོ་བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་འདྲ་མི་འདྲ་མང་པོ་ཅིག་ཡོད་པ་ནང་ལོགས་ནས་ཧ་ཅང་གི་གལ་ཆེན་པོ་ཡིན་པ། འདི་གི་ཨ་ནི་བོད་སྤྱི་ཚོགས་ལ་དཀའ་ངལ་ཆེན་པོ་ཅིག་བཟོ་རྒྱུ་ཡིན་པ་དེ་འདྲ་གི་དེ་འདྲ་ཅིག་ངས་དེ་འདྲ་ཅིག་མཐོང་གི་འདུག་ལགས། ལགས་སོ། ད་གོང་ནས་སངས་སྐྱབས་ཀྱིས་གསུངས་པ་ནང་བཞིན་རེད། རྩ་བའི་ཆ་ནས་ཨ་ནི་ཤེས་ལྡན་མི་སྣ། ལྷག་པར་དུ་ཅིག་བོད་རང་གི་མི་རིགས་འདི་ཨ་ནི་དགའ་ཞེན་དང་དུང་ཞེན་ཡོད་པའི་མི་དེ་ཚོ་ནམ་རྒྱུན་ཡིན་ན་ར་སྤྱི་ཚོགས་ཅིག་གི་སྣེ་ཁྲིད་མཁན་དུ་ལོག་གི་བསྡད་པ་ནི་རེད། ད་ཨ་མི་རི་ཀ་ཡིན་ན་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་འདྲ་ཟིག་ཡིན་ན་ར་འདྲ། དེ་མ་ཡིན་པའི་སྤྱི་ཚོགས་གང་ནང་བལྟས་སོང་ན་ར་རྒྱལ་ཁབ་དེ་དབུ་ཁྲིད་ནས་རྒྱལ་ཁབ་དེ་སྐྱོང་མཁན་མྱི་ཅིག་ད་ཤེས་ལྡན་མི་སྣ་ཟེར་ན་ར་མ་འདྲ་མྱི་འཇོན་ཐང་ཅན་དེ་མོ་མྱི་ཁ་ཤས་ཟིག་མ་གཏོགས་ཡོད་ནི་མ་རེད། དེ་བྱུང་གི་ད་འུ་ཚོ་བོད་ཀྱི་སྤྱི་ཚོགས་ནང་ན་རྩ་བའི་ཆ་ནས་ཤེས་ལྡན་མི་སྣ་ཨ་ནི་མང་ཟིག་མེད་ནོ་ལ་ཀ་དེ་ཚོ་དམིགས་མེད་ན་བཟུང་གི་ད་ལས་དེ་བོད་མི་མང་ཤ་ཚ་མཁན་བོད་མི་མང་ལ་ཅིག་དུང་ཞེན་ཡོད་ནི་དེ་ཚོ་ལ་ཨ་ནི་དམིགས་མེད་ན་བཟུང་ད་རྡུང་རྡེག་གོ་ནོ་འདི་རྩ་བའི་ཆ་ནས་འུ་ཚོ་བོད་ཀྱི་ཨ་ནི་སྲོག་ཤིང་ང་དམིགས་ད་ལས་དམིགས་ད་ནོ་གི་སྲིད་བྱུས་ཟིག་ཕལ་ཆེར་རེད་ཟིག་ངོས་འཛིན་ཡིན་ན་མ་ཆོག་མེད་གི་བསམ་གི། གསན་མཁན་རྣམ་པ་ཚོ། ད་དུས་ཚོད་ཀྱི་དབང་གིས་དེ་རིང་གི་གངས་ལྗོངས་གླེང་སྟེགས་ཟེར་གོ་ནོ་ལས་རིམ་འདི་ད་འདི་ནས་མཚམས་འཇོག་དགོས་གི། བོད་དོན་ཉམས་ཞིབ་པ་སྐུ་ཞབས་སངས་རྒྱས་སྐྱབས་ཀྱིས་དེ་རིང་སི་ཀ་པི་བརྒྱུད་ལས་ད་ལས་ཨ་ནི་ང་དང་མཉམ་དུ་བགྲོ་གླེང་ལྷུག་པོར་གནང་ནོ་ངས་འདི་ནས་ཡང་བསྐྱར་བཀའ་དྲིན་ཆེ་ཞུས་ནས། ལགས། བཀའ་དྲིན་ཆེ་སྟག་ལྷ་རྒྱལ། གསན་མཁན་རྣམ་པ་ཚོ། ལེ་ཚན་གྱི་མཇུག་ཏུ་ཁ་བའི་འཇིགས་སྐུལ་ཅེས་པའི་རོལ་མོ་ལེ་ཚན་ཞིག་གོ་སྒྲིག་བྱས་ཡོད་ལ། དེ་རིང་འོད་ཀྱིས་ཚིག་བརྩམས་ཤིང་། ཨ་རིན་སྒྲོན་གྱིས་དབྱངས་བརྩམས་ཤིང་བླངས་པའི་བྱེས་ཀྱི་སེམས་ཞེས་པའི་གླུ་དབྱངས་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་རྒྱུ་ཡིན། གླུ་དབྱངས་འདིའི་དབྱངས་རྟ་དང་མཉམ་དུ་ཐེངས་འདིའི་ལས་རིམ་ཡང་མཇུག་རྫོགས་རྒྱུ། གསན་མཁན་རྣམ་པ་ཚོ། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། བྱེས་ལ་སྤྱན་གྱིས་དྲན་སོང་། བྱེས་ལ་ལས་ཀྱིས་འཁྱམས་སོང་། ལས་དང་སྤྱན་གྱི་ངང་ལ། ཆགས་སྡང་གི་རྨ་ཁ་བཟོས་བྱུང་། སེམས་ཁོང་ནས་ཡུན་རིང་བཞག་པའི་ཕ་ཡུལ། གངས་ལྗོངས་ལ་ངའི་ཕ་ཡུལ། སེམས་ཁོང་ནས་ཡུན་རིང་བཞག་པའི་ཕ་ཡུལ། གངས་ལྗོངས་ལ་ངའི་ཕ་ཡུལ། རེ་སྒུག་དང་སྐྱོ་ཉམས་ཁྱོད་ལ་ཆེ་ན་ཡང་། བརྩེ་དུང་གི་ན་ཟུག་ང་ལ་ཆེ། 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 སེམས་ལ་ཕ་ནི་འཁོར་སོང་། ལུས་ལ་སྐྱོ་ཉམས་ཤར་སོང་། ལུས་དང་སེམས་ཀྱི་བར་ལ། མིག་ཆུའི་ལོ་རྒྱུས་བཟང་བྱུང་། ས་མཐའ་ནས་ཡུན་རིང་དྲན་པའི་ཕ་ནི། སྤུན་ཟླ་ལོ་ངའི་ཕ་ནི། ས་མཐའ་ནས་ཡུན་རིང་དྲན་པའི་ཕ་ནི། སྤུན་ཟླ་ལོ་ངའི་ཕ་ནི། ནམ་ཞིག་ལ་སླར་ཡང་འཛོམས་པའི་ཉིན་མོ་དེ། གདོང་ལ་ ན་ཞིག་མཉམ་དུ་ལེན་པར་མོས། འཛོམས་ན་ཞིག་མཉམ་དུ་